འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོས་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ངེས་པར་དགོས་པ་ལ་དགོས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་ཡོད་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ་རྩ་བའི་ས་བཅད་གསུམ། རྒྱས་པ་ལ་འཐད་པ་ལ་བརྒྱད་དུ་ཕྱེ། བར་པ་ལ་འཐད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་འཐད་པ་ལ་གསུམ་དུ་བསྡུ། དང་པོ་ལ་གཉིས་ཏེ། བསྡུས་དོན་ལུས་རྣམ་བཤད་དང་ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ། དང་པོ་ལ་གསུམ། སྒྲུབ་པའི་རྣམ་མཁྱེན། འབྲས་བུ་རྣམ་མཁྱེན། རྒྱུ་ལམ་ཤེས། རྣམ་པར་དག་བྱེད། གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ། འབྲས་བུ་རྣམ་མཁྱེན་བཤད་པ་ལ་རྩ་བའི་ས་བཅད་གསུམ། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས། གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་བསམ་པ་སེམས་བསྐྱེད་བཤད་པ་དང་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སྦྱོར་བ། སྒྲུབ་པ་ལ་འཇུག་ཚུལ་བཤད་པ་ལ་སྒྲུབ་པའི་ཐབས་སྟོན་པ་གདམས་ངག་ཐོབ་བྱ་སྒྲུབ་པའི་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས་དང་གསུམ་ཡོད་པའི་ནང་ནས་གསུམ་པ། འཇུག་བྱ་སྒྲུབ་པའི་ཆོས་སམ། སྒྲུབ་པའི་ཡན་ལག་གི་ཆོས་བཤད་པ་ལ་རྩ་བའི་ས་བཅད་གསུམ། སྒྲུབ་པའི་དམིགས་པ། སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བྱེད་པ། སྒྲུབ་པ་རང་གི་ངོ་བོ་དང་བཞི་ཡོད་པའི་ནང་ནས་བཞི་པ། སྒྲུབ་པ་རང་གི་ངོ་བོ་བཤད་པ་ལ་དྲི་བའི་སྒོ་ནས་མཚམས་སྦྱར། ལན་གྱི་སྒོ་ནས་ངོ་བོ་ངོས་བཟུང་། སོ་སོའི་རང་བཞིན་རྒྱས་པར་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། སོ་སོའི་རང་བཞིན་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་བཞི། བསམ་པ་ཁྱད་པར་ཅན་གྱི་འཇུག་པ། གོ་ཆ། སྦྱོར་བའི་ཚུལ་བཞིན་ཞུགས་པ། འཇུག་པ། འབྲས་བུ་ལ་མངོན་དུ་འཇུག་པ། ཚོགས། འབྲས་བུ་སྦྱིན་པ། ཞུགས་པ། ངེས་འབྱུང་དང་ས་བཅད་བཞི་ཡོད་པའི་ནང་ནས། ད་གཉིས་པ་དེ་རེད། འཇུག་སྒྲུབ་ཟེར་དེ་རེད། ད་ལྟ་གོང་དུ། གོ་སྒྲུབ་ཕྱིན་པ་རེད། ད་ས་བཅད་གཉིས་པ། འཇུག་སྒྲུབ་ཟེར་དེ་བཤད་པ་རེད། བྱས་ཙང་དེའི་སྐབས་སུ། གོ་སྒྲུབ་ཟེར་དེ། བཤད་པ་གོང་དུ། བམ་པོ་གཉིས་པ་ཟེར་ཏེ། བམ་པོ་གཉིས་པ་ཟེར་ཏེ། བསྟན་བཅོས་འགྲེལ་པ་དོན་གསལ་འདི་ལ་བམ་པོ་ལྔ་ཡོད་པའི་ནང་ནས་བམ་པོ་གཉིས་པ་དེ་རེད། བམ་པོ་ཟེར་ཏེ་དོན་དག་ངོ་མ་དེ་བོད་སྐད་འདྲ་འདྲ་སྙོམས་པོ་བྱས་པའི་དོན་དག་རེད། གཞུང་དེ་ཚིགས་བཅད་ཀྱི་གྲངས་ཀ་འདྲ་འདྲ་སྙོམས་པོ་བྱས་ནས་བགོས་བཞག་པ་ལ་བམ་པོ་ཟེར་དགོས་རེད། བོད་སྐད་བརྡ་རྙིང་རེད། བྱས་ཙང་འདི་ལ་རྒྱ་གར་ལ་ཡོད་པའི་ཚིགས་བཅད་དེ་ཚོ་བམ་པོ་ལྔ་ཡི་ནང་ནས་ཚིགས་བཅད་འདྲ་འདྲ་བྱས་ནས་སྙོམས་པོ་བྱས་ནས་བགོ་བཤའ་བརྒྱབ་པ་ཡིན་དུས་བམ་པོ་ཟེར་དགོས་རེད་བ། ད་གང་ལྟར་བམ་པོ་ཟེར་ན་བརྡ་རྙིང་ཅིག་རེད། དེ་ནས་མང་པོ་བསགས་པ་ཅིག་རེད་དེ། མང་པོ་བསགས་སྟངས་དེའང་སྙོམས་པོ་བསགས་པ་རེད། དཔེར་ན། མང་པོ་གཅིག་གི་ནང་ལ་10་བསགས། གཅིག་གི་ནང་ལ་100་བསགས་པ་ལྟ་བུ་དེ་མང་པོ་བསགས་པ་རེད་དེ། བམ་པོ་མ་རེད། འདི་བམ་པོ་ཟེར་དེ་སྤྱིར་བཏང་མང་པོ་བསགས་པ་ཡིན་ན་ཡང་། སྙོམས་པོ་འདྲ་འདྲ་བསགས་བཞག་པ་ཅིག་ལ་བམ་པོ་ཟེར་དགོས་རེད། དེ་འདྲའི་ལྔ་ཡོད་པའི་ནང་ནས་བམ་པོ་དང་པོ་གོང་དུ་སོང་ནས་གཉིས་པ་བམ་པོ་གཉིས་པ་བཤད་པ་རེད། དེ་ནས། དེ་ལ་དེ་ནས་བམ་པོ་གཉིས་པ་བཤད་ཟིན་པ་གོང་དུ་སོང་ནས། ད་རྩ་བའི་ས་བཅད་གཉིས་པ་དེ་རེད་བ། དེ་ནས་འཇུག་སྒྲུབ་བཤད་དགོས་རེད། འཇུག་སྒྲུབ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། དེ་ལྟར་གོ་དགོས་པས་འཇུག་པ་བྱུང་བས་གཉིས་པ་འཇུག་པའི་སྒྲུབ་པ་ཟེར། དེ་ལྟར་གོ་དགོས་པས་ཟེར་ཏེ། གོ་སྒྲུབ་ཀྱི་སྐད་ཆ་རེད། དེ་ལྟར་གོ་དགོས་པས་ཏེ། ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། སྟོང་ཉིད་རྟོགས་པའི་ཤེས་རབ་གོ་ཆ་དང་འདྲ་བ་གཅིག་རྒྱུན་དུ་སེམས་ཐོག་ལ་ཡོད་པའི་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཁྱད་པར་ཅན་གཅིག་ལ་གོ་སྒྲུབ་ཟེར་བ་རེད། ད་འདི་ཡོད་པ་ཡིན་ན་དེ་ནི་འཇུག་པ་བྱུང་ཟེར། དེ་ནི་སྒྲུབ་པ་གཉིས་པ་གོ་སྒྲུབ་ཡོང་གི་རེད། འཇུག་སྒྲུབ་ཡོང་གི་རེད་ཟེར་བ་རེད། དཔེར་རེད། དམག་ལ་འགྲོ་བའི་སྐབས་སུ་དང་པོ་ལུས་ལ་གོ་ཁྲབ་གོན། དེ་ནི་དམག་རྒྱག་ག་ལ་དམག་ཐང་ལྟ་བུ་ལ་འཇུག་འགྲོ་གི་རེད་བ། དཔེ་འདི་ནང་བཞིན་གྱི་དེ་ནི་གོ་ཆའི་སྒྲུབ་པ་དེ་སེམས་ཐོག་ལ་ཡོད་རེད། ད་གོ་ཆ་གོན་ན་དམག་ཐང་ལ་འཇུག་པ་དང་འདྲ་བར། དེ་ནི་འདི་རེད་བ། ཁ་སོ་རེད། གོ་སྒྲུབ་ཡོད་རེད། བྱས་ཙང་དེ་ལྟར་གོ་དགོས་པས་ཟེར་ཏེ། ཀུན་མཁྱེན་གྱིས་ད་ལྟ་དེ་གོ་སྒྲུབ་ཀྱི་མཚན་ཉིད་ཆ་ཚང་བཞག་དུས། ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། འཁོར་གསུམ་མི་དམིགས་པའི་བསམ་པས་ གོ་དགོས་པའི་བྱང་སེམས་ཀྱི་སྦྱོར་བ་ཁྱད་པར་ཅན་ཟེར་འདུག་བ། བྱས་ཙང་འཁོར་གསུམ་མི་དམིགས་པའི་བསམ་པས་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་གོ་དགོས་པས་ཟེར་ན་གོ་ཆ་དང་འདྲ་བ་དེ། སེམས་རྟོགས་ལ་ཡོད་པའི་བྱང་ཆུབ་སེམས་དཔའི་སྦྱོར་བ་ཁྱད་པར་ཅན་ཟེར་ན་ཉམས་ལེན་དམིགས་བསལ་ཅན་ཅིག་ལ་གོ་སྒྲུབ་ཟེར་གི་རེད་ཟེར་བ་རེད། ད་འདི་གོ་སྒྲུབ་དེ་ཡོད་པ་ཡིན་ན་དེ་ནི་གཞི་ནས་འཇུག་པ་བྱུང་ཟེར་ན་དེ་ནི་འཇུག་སྒྲུབ་ཡོང་གི་ཡོད་རེད་ཟེར། ད་འཇུག་སྒྲུབ་ཟེར་དེ། འཇུག་པ་བྱུང་བས་ཟེར་ན་དེ་ནི་སྒྲུབ་པ་གཉིས་པ་འཇུག་སྒྲུབ་ཡོང་གི། འཇུག་སྒྲུབ་ཟེར་ན་དེ་རེད་བ། འཇུག་ཡུལ་ཐེག་པ་ཆེན་པོ་གི་ལམ་དང་འབྲས་བུ་གཉིས་རེད། ཡང་ན་རྒྱུ་དང་འབྲས་བུ་རེད། འོ་རེད། འཇུག་ཡུལ་ཐེག་པ་ཆེན་པོའི་རྒྱུ་དང་འབྲས་བུ་གཉིས་རེད། འཇུག་མཁན་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཟེར་བ་རེད། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཟེར་ན། དེ་ནས་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་ཡོད་པའི་ནང་ནས་གཙོ་ཆེ་བ་དེ་ནས་སྒོམ་བརྒྱབ་ནས་སྒོམ། སྟོང་ཉིད་སྒོམ་ནས་བྱུང་བའི། སྟོང་ཉིད་སྒོམ་ནས་བྱུང་བའི་ཨ་ནི་བརྩོན་འགྲུས་དེ་ཡིས་ཟེར་བ་རེད། འཇུག་མཁན། འཇུག་སྟངས་ག་འདྲ་བྱེད་དགོས་རེད། འཛེག་པར་གྱུར་པ། འཛེག་པར་གྱུར་པ་ཟེར་ཏེ། གོ་ཁག་པོ་རེད། དེ་དམིགས་བསལ་འགྲེལ་བ་ན་འགྲེལ་བ་རྒྱག་གི་མི་འདུག་སྟེ། དོན་དག་འཛེག་པར་གྱུར་པ་ཟེར་ན། དེ་རུ་རྒྱུ་འབྲས་ཀྱི་ཐེག་ཆེན་ལ་དང་པོར་འཇུག་དེ་ནས་གོ་རྟོགས་མྱོང་གསུམ་གྱི་ཐོག་ནས་རང་གི་སེམས་ལ་དེ་ནས་ཡར་རྒྱས་འགྲོ་ཡ་གི། ཡར་རྒྱས་འགྲོ་བའི་ཆེད་དུ་དེ་ནས་ལག་ལེན་བྱེད་པའི་བྱང་ཆུབ་སེམས་དཔའི་སྦྱོར་བ་ཁྱད་པར་ཅན་ཟེར་ན་བྱང་སེམས་ཀྱི་ཉམས་ལེན་ཅིག་ལ་ཟེར་གི་རེད་ཟེར་གི་རེད། མཚན་ཉིད་ཁོ་རང་འདི་གསུངས་འདུག་བ། དེ་ནས་རྒྱུ་དང་འབྲས་བུས་བསྡུས་པའི་ཐེག་ཆེན་ལ། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཀྱིས་འཛེག་པར་གྱུར་པའི་བྱང་སེམས་ཀྱི་སྦྱོར་བ་ཁྱད་པར་ཅན་གསུངས་ཀྱི་འདུག་དེ་ན་གོ་ཁག་ཤོས་དེ་འཛེག་པར་གྱུར་པ་ཟེར་དེ་རེད། རྩ་བའི་ནང་ལ་འཛེག་པ་ཡིན་པར་ཤེས་པར་བྱ་ཟེར་འདུག་འགྲེལ་པའི་ནང་ལ་དེ་ནས་རྣམ་པར་གནོན་པའི་ངོ་བོ་ཡིན་པས་ཟེར་རེད། དེ་དོན་དག་འདྲ་བོ་དེ་འཛེག་པ་ཟེར་ན། རྩ་བའི་འཛེག་པ་ཟེར་ན་དེ་ནས་གྱེན་ལ་འགྲོ་བའི་སྐད་ཆ་རེད། གྱེན་ལ་འགྲོ་བའི་སྐད་ཆ་རེད། དེ་ནས་གྱེན་ལ་འགྲོ་སྟངས་དེ་དེ་ནས་སྐས་འཛེག་ལ་འཛེག་པ་ཡིན་ན་ནི་རིམ་ཅན་དུ་ཡར་ག་ལེ་ག་ལེ་ག་ལེ་ཅིག་འགྲོ་དགོས་ཀྱི་ཡོད་རེད་བ། རིམ་ཅན་དུ་ག་ལེ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ནས་ལ་འདྲ་པོ་ཡིན་ན་རིམ་ཅན་དུ་ག་ལེ་ག་འགྲོ་དགོས་རེད། དཔེ་དེ་ནང་བཞིན་འདི་སྐབས་འཛེག་པར་གྱུར་པ་ཟེར་ན་ད་ལྟ་བརྩོན་འགྲུས་ཁོས། འཇུག་ཡུལ་ད་ལྟ་དང་པོ་བརྩོན་འགྲུས་འཇུག་མཁན་དེ་ཁྱེར་བ། དེ་ནས་དེ་རེད་བ། ཁ་སོ་རེད། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་རེད། འཛེག་ས་ཐེག་ཆེན་གྱི་འདིར་འཛེག་ས་ཐེག་པ་ཆེན་པོའི་རྒྱུ་དང་ལམ། དེ་ནས་རེད་བ། དེ་རེད་འཛེག་ས། དེ་ནས་འཛེག་མཁན་འདྲ་པོ་དེ་བརྩོན་འགྲུས་ཁོ་རེད། བརྩོན་འགྲུས་ཟེར་ན་དེ་རེད། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཟེར་ན། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཟེར་ན། སྟོང་ཉིད་ལ་ཐོས་པ་བྱས་ནས་བྱུང་བའི་ཤེས་རབ་ཅིག་ཡོང་གི་རེད། སྟོང་ཉིད་ལ་ཐོས་པ་བྱས་ནས་བྱུང་བའི་བརྩོན་འགྲུས་ཅིག་ཡོང་གི་རེད་ལ། སྟོང་ཉིད་ལ་བསམ་བློ་བཏང་ནས་བྱུང་བའི་བརྩོན་འགྲུས་ཅིག་ཡོང་གི་རེད་ལ། སྟོང་ཉིད་ལ་སྒོམ་བརྒྱབ་ནས་བྱུང་བའི་བརྩོན་འགྲུས་ཅིག་ཡོང་གི་རེད་དེ། ད་ལྟ་འདི་ན་ནི་གཙོ་བོ་སྟོང་ཉིད་ལ་སྒོམ་བརྒྱབ་ནས་བྱུང་བའི་བརྩོན་འགྲུས་དེ་རེད། ད་འདི་གིས་འཛེག་གི་ཡོད་རེད། འདི་གིས་འཛེག་གི་ཡོད་རེད་བ། དེ་ནི་འཛེག་པར་གྱུར་པ། འཛེག་པར་གྱུར་པ་ཟེར་ན་ད། འཛེག་པར་གྱུར་པ་སྟེ། འཛེག་སྟངས་འདྲ་པོ་དེ། དང་པོར་ཐེག་ཆེན་གྱི་རྒྱུ་དང་འབྲས་བུ་ལ་འཇུག་དེ་ནས་རང་རྒྱུད་ལ་དེའི་དོན་དག་དེ་ཚོ་ག་ལེ་ག་ལེ་བྱས་ནས་སེམས་ཐོག་ལ་ཡར་ཡོང་བར་བྱེད་པའི་ཨ་ནི་བྱང་ཆུབ་སེམས་དཔའི་སྦྱོར་བ་ཁྱད་པར་ཅན་ཟེར་ན་ཉམས་ལེན་ཁྱད་པར་ཅན་དེ་ལ་ཟེར་གི་རེད་ཟེར་གི་རེད། བྱས་ཙང་འདི་རེད་བ། སེང་གེ་བཟང་པོའི་འགྲེལ་ཆེན་ནང་ལ་འདི་གསུངས་འདུག་བ། འཛེག་པའི་དོན་དག་འདྲ་པོ་དེ་དང་པོར་འཇུག་ཅིང་གོང་ནས་གོང་དུ་ཁྱད་པར་དུ་རྟོགས་པས་ཟེར་གསུངས་འདུག་ད་ལྟའི་གོ་བ་ད་ལྟ་རང་རེད། འཛེག་པ་ཟེར་འདི་རེད་བ། བརྩོན་འགྲུས་དེ་ཡིས་རྒྱུ་འབྲས་ཀྱི་ཐེག་པ་ལ་དང་པོར་འཇུག་དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་དེ་འདིའི་གི་དོན་དག་འདྲ་པོ་དེ་རང་རྒྱུད་ལ་ཡར་རྒྱས་འགྲོ་བའི་ཚུལ་དུ་ཡོང་བར་བྱེད་པའི་བྱང་ཆུབ་སེམས་དཔའི་ ཉམས་ལེན་ཁྱད་པར་ཅན་འདི་ལ་ཨ་ནི་འཇུག་སྒྲུབ་ཟེར་གི་རེད་ཟེར་གི་རེད། བྱས་ཙང་དེ་རེད། ད་འདི་གལ་ཆེ་ཤོས་འདི་སྐབས་སུ་ང་ཚོ་གོ་སྒྲུབ་ཀྱི་གོ་བ་འདྲ་བོ་ཅིག་སེམས་ཐོག་སླེབས། འཇུག་སྒྲུབ་ཀྱི་གོ་བ་འདྲ་བོ་སེམས་ཐོག་སླེབས། དེ་སླེབས་ན་ཨ་ནི་ལས་སླ་པོ་རེད། ད་གཞན་དག་གང་ལྟར་འཇུག་སྒྲུབ་ཟེར་དེ་ཀུན་མཁྱེན་གྱི་མཐའ་དཔྱོད་ནང་ལ། རྒྱུ་དང་འབྲས་བུས་བསྡུས་པའི་ཐེག་ཆེན་ལ་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཀྱིས་འཛེགས་པར་གྱུར་པའི་བྱང་སེམས་ཀྱི་སྦྱོར་བ་ཁྱད་པར་ཅན་ཟེར་གསུངས་བཞིན་འདུག་འོ་དེ་རེད། ད་དེ་མདོར་ན་འདི་རེད་བ། དེ་ནས་མདོར་ན་འདིའི་སྐབས་སུ་དེ་རེད། ཁ་སོ་རེད། དེ་འཇུག་ཡུལ་དེ་ཐེག་པ་ཆེན་པོའི་རྒྱུ་དང་འབྲས་བུ་རེད། དེ་ནས་ད་ཐེག་པ་ཆེན་པོའི་རྒྱུ་དང་འབྲས་བུ་ལ་འཛེགས་པར་གྱུར་པ་ཟེར་ན། གོ་རྟོགས་འདྲ་པོ་དེ་ཡར་ཡར་རྒྱས་བཏང་དགོས་ཀྱི་ཡོད། གཏོང་མཁན་དེ་སུ་རེད་ཟེར་ན། དེ་ནས་དེ་རེད། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཁོ་རེད། དེ་འདྲའི་ལག་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་ཉམས་ལེན་དམིགས་བསལ་ཅན་དེ་ལ་དེ་ནི་འཇུག་སྒྲུབ་ཟེར་གྱི་རེད་ཟེར། བྱས་ཙང་དེ་ལྟར་གོ་དགོས་པས་གཉིས་པ་འཇུག་པ་བྱུང་བས། ཨ་ནི་གོ་སྒྲུབ་ཀྱི་འོག་ཏུ་སྒྲུབ་པ་གཉིས་པ་འཇུག་པའི་འགྲེལ་པ་བཤད་པ་རེད་ཟེར། མཚམས་སྦྱར། དེ་ནས་རྩ་བའི་ས་བཅད་གཉིས་པ་རྩ་བ་རེད། བསམ་གཏན་གཟུགས་མེད་སྦྱིན་སོགས་དང་། ལམ་དང་བྱམས་ལ་སོགས་པ་དང་། དམིགས་པ་མེད་དང་ལྡན་པ་དང་། འཁོར་གསུམ་རྣམ་པར་དག་པ་དང་། ཆེད་དུ་བྱ་དང་མངོན་ཤེས་སྒྲུབ། རྣམ་ཀུན་མཁྱེན་པའི་ཚུལ་ལ་ནི། འཇུག་པའི་སྒྲུབ་པ་ཐེག་ཆེན་ལ། འཛེགས་པ་ཡིན་པར་ཤེས་པར་བྱ། ཟེར། འདི་ནི་འཛེགས་ཟེར་བྱུང་བ་རེད། རྩ་བའི་ནང་ཞེས་བྱ་བ་གསུངས་ཏེ་ཟེར་ན་ད་རྩ་བ་རེད། ད་གསུམ་པ་འགྲེལ་པ། འགྲེལ་པ་བཤད་ཡོང་དུས་སྒང་ལ། དེ་ནས་འགྲེལ་པ་བཤད་ཡོང་དུས་སྒང་ལ་དེ་རེད་བ། ཚོགས་བཀོད་འདྲ་གསུམ་བྱས་ན་འགྲིག་གི་འདུག་བསམ་གཏན་དང་གཟུགས་མེད་ལ་སྙོམས་པར་འཇུག་པ་དང་། སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་དྲུག་དང་། མཐོང་བ་དང་བསྒོམ་པ་ལམ་དང་། མི་སློབ་པ་ཁྱད་པར་གྱི་ལམ་དང་། ཚད་མེད་བཞི་དང་། དམིགས་པ་དང་ལྡན་པ་དང་། དངོས་པོ་ཐམས་ཅད་འཁོར་གསུམ་དག་པ་དང་། ཆེད་དུ་བྱ་བ་དང་། མངོན་པར་ཤེས་པ་དྲུག་དང་། རྣམ་པ་ཐམས་ཅད་མཁྱེན་པ་ཉིད་དག་ལ་ཡང་དག་པར་གནས་པའི་མཚན་ཉིད་ནི་ཟེར་ན་ཆོས་ཅན་རེད། དེ་ནས་ཐེག་པ་ཆེན་པོའི་ཆོས་མཐའ་དག་རྣམ་པར་གནོན་པའི་ངོ་བོ་ཉིད་ཡིན་པས་ཟེར་ན་དེ་དེ་རེད། ག་སུ་རེད། རྟགས་རེད། འཇུག་པའི་སྒྲུབ་པ་རྣམ་པ་དགུ་ཟེར་ན་དེ་ནི་སྒྲུབ་ཆོས་རེད། བྱས་ཙང་དེ་རེད་བ། འདིའི་སྐབས་སུ་མཚན་ཉིད་ཀྱི་མཚོན་བྱ་སྒྲུབ་པའི་ཚུལ་འདྲ་པོ་བྱས་ན་འགྲིག་གི་འདུག་འཇུག་པའི་སྒྲུབ་པ་རྣམ་པ་དགུ་ཟེར་ན་མཚོན་བྱ། ཐེག་པ་ཆེན་པོའི་ཆོས་མཐའ་དག་རྣམ་པར་གནོན་པའི་ངོ་བོ་ཉིད་ཡིན་པས་ཟེར་ན་མཚན་ཉིད། ལྷག་མ་དེ་མཚན་གཞི་རེད། འདི་འདྲ་ཤེས་ན་འགྲིག་གི་རེད། ད་དེ་རེད། དེ་ནི་ཡང་ན་ཊཱི་ཀ་ནང་ནས་འཇུག་པའི་སྒྲུབ་པ་རྣམ་པ་དགུ་ཟེར་དང་པོ་ལ་བཤད་བཤད་འདུག་དེ་འདྲ་ཤེས་ན་འགྲིག་ཟེར། ཡང་ན་ཁ་ཐུག་འགྲོ་བ་ཡིན་ན། ད་འདི་སྐབས་སུ་འཇུག་ཡུལ་དགུ་ཡོང་གི་ཡོད་རེད། འཇུག་ཡུལ་དགུ། འཇུག་ཡུལ་དགུ་ལ། ཡང་ན་འདི་ལ་འཇུག་སྒྲུབ་དགུ་བཤད་པ་རེད། འཇུག་སྒྲུབ་དགུ་ཟེར་བ། འཇུག་སྒྲུབ་དང་པོ་དེ། བསམ་གཏན་དང་གཟུགས་མེད་པ་ལ་སྙོམས་པར་འཇུག་པ་ཟེར་དེ་རེད། འདི་འཇུག་ཡུལ་བཤད་པ་རེད། འདི་འཇུག་སྒྲུབ་དང་པོ་རེད། ཚོར་བ་ལས་དཀའ་ངལ་བྱུང་ནས་ཐར་སོང་བ་བསམ་གཏན་ནི། མཚན་འཛིན་ལས་དཀའ་ངལ་བྱུང་ནས་ཐར་སོང་བ་གཟུགས་མེད་པའི་སྙོམས་པར་འཇུག་པ། མདོར་ན་བསམ་གཏན་གྱི་ཏིང་ངེ་འཛིན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་རེད། འདིའི་སྐོར་དེ་མཐའ་དཔྱོད་ནང་ལ་རྒྱས་པ་ཡོང་འདུག་རྣམ་བཤད་ཊཱི་ཀ་ནང་ལ་རྒྱས་པར་ཡོང་གི་འདུག་རྗེས་མ་བཤད་རྒྱུ་བྱས་ནས་འགྲིག་རེད། མདོར་ན། བསམ་གཏན་དང་གཟུགས་མེད་པའི་སྙོམས་འཇུག་གཉིས་པོ་དེ་འཇུག་ཡུལ་རེད། ད་འདིའི་སྟེང་དུ་བཞག་དགོས་རེད་བ། བསམ་གཏན་དང་གཟུགས་མེད་པའི་སྙོམས་འཇུག་ལ། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཀྱིས་འཛེགས་པར་གྱུར་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཁྱད་པར་ཅན་དེ། དེ་ནི་བསམ་གཏན་དང་གཟུགས་མེད་པ་ལ་སྙོམས་པར་བྱེད་པའི་འཇུག་སྒྲུབ་རེད་ཟེར་གི་རེད། འདི་སྦྱར་ཡས་རེད། དེ་ནས་དེའི་རྗེས་ལ་དེ་ནས་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་འཇུག་པའི་འཇུག་སྒྲུབ་རེད། དེ་འགྲོ་སྟངས་གཅིག་པ་རེད། དེ་ནས་དེའི་རྗེས་ལ་མཐོང་བའི་ལམ་དང་ས་བདུན་པ་མན་ཆད་ཀྱི་སྒོམ་པའི་ལམ་དང་། དེ་ནས་མི་སློབ་པ་སྟེ་ས་བརྒྱད་པ་དང་ཁྱད་པར་གྱི་ལམ་སྟེ་ས་དགུ་པ། དེ་ནས་ལམ་དེ་ནས་བཞི་བྱུང་བ་རེད། བཞི་པོ་དེ་འཇུག་ཡུལ་རེད། བཞི་པོ་དེ་འཇུག་ཡུལ་ལ་བཞག་ནས་འཇུག་མཁན་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཀྱིས་དེ་ནས་ཁོ་ཚོའི་དོན་དག་ དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་ཡར་རྒྱས་འགྲོ་བར་བྱེད་པའི་ཉམས་ལེན། བྱང་ཆུབ་སེམས་དཔའི་ཉམས་ལེན་ཁྱད་པར་ཅན་དེ་ལ་ཨ་ནི་ལམ་ལ་འཇུག་པའི་འཇུག་སྒྲུབ་རེད་ཟེར་བ་རེད། དེ་ནས་ཚད་མེད་པ་བཞི་དེ་ཚོ་ཚང་མ་ཡོང་གི་རེད། ད་ལམ་དེ་ཚོ་གི་ཡང་མཚན་ཉིད་དེ་ཚོ་ཡང་རྣམ་བཤད་ལ་ཡོང་གི་འདུག་དེ་ནས་ཊཱིཀ་དེ་མཐའ་དཔྱོད་ལ་ཡོང་གི་འདུག་ཚད་མེད་བཞི་དེ་ཚོ་ཡོང་གི་འདུག་ཨ་ནི་ཚད་མེད་པ་རྣམ་པ་བྱམས་པ་ཚད་མེད། སྙིང་རྗེ་ཚད་མེད་ལ་ཚད་མེད་པ་བཞི་པོ། དེ་ནས་མི་དམིགས་པ་དང་ལྡན་པ་སྟེ་སྟོང་ཉིད་རྟོགས་པའི་ཤེས་རབ། དངོས་པོ་ཐམས་ཅད་ལ་འཁོར་གསུམ་གྱིས་རྣམ་པར་དག་པ། དེ་ནི་ཆེད་དུ་བྱ་བ་ཆེན་པོ་གསུམ། གཞན་སེམས་ཤེས་པའི་མངོན་ཤེས་ལས་སོགས་མངོན་པར་ཤེས་པ་དྲུག་རྣམ་པ་ཐམས་ཅད་མཁྱེན་ཉིད་དེ། འབྲས་བུའི་གཙོ་བོ་རྣམ་མཁྱེན་ཟེར། འདི་བར་དུ་ཡུལ་དགུ་ཕྱིན་པ་རེད། མདོར་ན་ཡུལ་དགུ་པོ་དེ་དག་ལ་བསམ་པ་དང་སྦྱོར་བས་ཡང་དག་པར་གནས་པའི་མཚན་ཉིད་ནི་ཟེར། ད་ཆོས་ཅན་ལ་བཤད་པ་རེད། མདོར་ན་དེ་ནས་དེ་ལྟ་བུའི་འཇུག་སྒྲུབ་དགུ་པོ་དེ་ཆོས་ཅན་ཟེར་བ་རེད། འཇུག་པས་སྒྲུབ་པ་རྣམ་པ་དགུ་པོ་དེ་འཇུག་སྒྲུབ་རྣམ་པ་དགུ་པོ་ཡིན་ཏེ། རྒྱུ་མཚན། གོང་དུ་བཤད་ཚར་བ་ཚང་མ་ཁ་ཤས་ནི་རྒྱུ་ཡིན་པའི་ཐེག་ཆེན་རེད། ཁ་ཤས་ནི་འབྲས་བུ་ཡིན་པའི་ཐེག་ཆེན་རེད། དེ་ལྟ་བུའི་རྒྱུ་དང་འབྲས་བུས་བསྡུས་པའི་ཐེག་པ་ཆེན་པོའི་ཆོས་མཐའ་དག་ལ། ད་རྣམ་པར་གནོན་པའི་ངོ་བོ་ཟེར་དུས། ཊཱི་ཀའི་རྩ་བའི་ནང་ན་འཛེག་པ་ཟེར་བའི་དོན་དག་ཅིག་རེད། རྣམ་པར་གནོན་པའི་ངོ་བོ་ཉིད་ཡིན་པས་ཏེ། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཀྱིས། རྣམ་པར་གནོན་པས་ཏེ་དང་པོར་འཇུག་དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་ཁྱད་པར་གོང་ནས་གོང་ནས་རྟོགས་པར་བྱེད་པའི་བྱང་ཆུབ་སེམས་དཔའི་ཉམས་ལེན་རེད་ཟེར་བ་རེད། འོ་དེ་འདྲས་བྱས་འགྲོ་ཡ་རེད། མདོར་ན་འདི་སྐབས་ལ་འཇུག་སྒྲུབ་ཟེར་དེ་གཙོ་ཆེ་ཤོས་གོ་ན་དེ་ནི་སྟབས་བདེ་པོ་རེད། དེ་ནི་འཇུག་སྒྲུབ་དགུ་བྱུང་བ་རེད་བ། བསམ་གཏན་གཟུགས་མེད་ལ་འཇུག་པའི་འཇུག་སྒྲུབ་གཅིག་སྦྱིན་པ་ལ་སོགས་ཕར་ཕྱིན་དྲུག་ལ་འཇུག་པའི་འཇུག་སྒྲུབ་གཅིག་ལམ་ལ་འཇུག་པའི་འཇུག་སྒྲུབ། ཚད་མེད་བཞི་ལ་འཇུག་པའི་འཇུག་སྒྲུབ། དེ་ནས་དམིགས་པ་དང་ལྡན་པའི་འཇུག་སྒྲུབ། དངོས་པོ་ཐམས་ཅད་ལ་འཁོར་གསུམ་དག་པའི་འཇུག་སྒྲུབ། ཆེད་དུ་བྱ་བའི་འཇུག་སྒྲུབ། མངོན་པར་ཤེས་པ་དྲུག་གི་འཇུག་སྒྲུབ། རྣམ་མཁྱེན་གྱི་འཇུག་སྒྲུབ་ཟེར་ཏེ་དགུ་བཤད་པ་རེད། ཨ་ནི་འཇུག་སྒྲུབ་ཟེར་ད་གིན་ཞུས་པ་ནང་བཞིན། ཐེག་པ་རྒྱུ་དང་འབྲས་བུས་བསྡུས་པའི་ཐེག་པ་ཆེན་པོ་ལ་ཟེར་དུས། རྒྱུ་ཡིན་མཁན་གྱི་ཐེག་ཆེན་དང་འབྲས་བུ་ཡིན་མཁན་གྱི་ཐེག་ཆེན་གཉིས་པོ་དེ་འཇུག་ཡུལ་རེད། འཇུག་ཡུལ་དེ་ལ་དེ་ནི་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཏེ། དེ་ནི་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་ཡོད་པའི་ནང་ནས་གལ་ཆེ། དེ་ནི་སྒོམ་ནས་སྒོམ་བརྒྱབ་ནས་བྱུང་བའི་བརྩོན་འགྲུས་དེ་ཡིས་ཟེར་བ་རེད། དེ་ནི་རྒྱུ་དང་འབྲས་བུའི་འཛེག་པར་གྱུར་པ་སྟེ་རྒྱུ་དང་འབྲས་བུས་བསྡུས་པའི་ཐེག་ཆེན་ལ་དང་པོར་འཇུག་ཨ་ནི་དེའི་གི་དེ་ནི་དོན་དག་དེ་ཚོ་གོང་ནས་གོང་དུ་ཁྱད་པར་དུ་འགྲོ་བའི་ཚུལ་གྱིས་རྟོགས་པར་བྱེད་པའི་བྱང་ཆུབ་སེམས་དཔའི་སྦྱོར་བ་ཁྱད་པར་ཅན་ཏེ་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལ་འཇུག་སྒྲུབ་ཟེར་གྱི་རེད་ཟེར་བ་རེད། འདི་དགུ་སྒྲུབ་དགུ་ཡོད་ས་རེད། དཔེར་ན། ང་རང་ཚོ་གི་འགྲོ་སྟངས་འདྲ་པོ་བྱེད་དུས་བསམ་གཏན་དང་གཟུགས་མེད་པའི་སྙོམས་འཇུག་ཟེར་དུས་ལས་ཀ་ག་རེ་བྱས་ན་ཡང་དང་པོ་བསམ་བློ་དེ་བརྟན་པོ་དགོས་ཀྱི་རེད་ཟེར་བ་རེད། ཐེག་པ་ཆེན་པོའི་ཉམས་ལེན་འདྲ་པོ་ག་འདྲ་བྱས་པ་ཡིན་ན་ཡང་། བསམ་པ་དང་གཟུགས་མེད་པའི་སྙོམས་པར་འཇུག་དང་པོ་བསམ་བློ་དེ་བརྟན་པོ་གཅིག་དེ་ནས་དེ་ཡོད་པ་ཡིན་ན་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་དྲུག་དེ་ནས་ཚོགས་གཉིས་བསགས་དགོས་ཀྱི་ཡོད་རེད་ཟེར་བ་རེད། བསམ་བློ་བརྟན་པོ་མེད་ན་ཚོགས་གཉིས་བསགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་དང་པོ་གཞི་བསམ་བློ་ཅིག་བརྟན་པོ་བྱས། དེ་ནས་སྦྱིན་པ་ལ་ཕ་རོལ་ཕྱིན་དྲུག་ཚོགས་གཉིས་བསགས། ཚོགས་གཉིས་བསགས་པ་ཙམ་གྱིས་ཞེ་པོ་ཞེ་པོ་གི་རྣམ་དཔྱོད་ཐོན་པ་ཡོད་མ་རེད། བྱས་ཙང་མཐོང་བ་དང་སྒོམ་པ་དང་མི་སློབ་པའི་ལམ་ཁྱད་པར་ལམ་སྟེ་གནས་ལུགས་མཐོང་བ་དེ་མུ་མཐུད་ནས་སྒོམ་དགོས་ཀྱི་ཡོད་རེད། རེད་བ། དེ་འདྲས་བྱས་བསྡད་པ་ཡིན་ན་རང་དོན་དུ་འགྲུབ་ཀྱི་རེད་དེ་གཞན་དོན་དམིགས་བསལ་འགྲུབ་ཐུབ་ཀྱི་མ་རེད། བྱས་ཙང་ཚད་མེད་པ་བཞི་དང་མི་དམིགས་དང་ལྡན་པ་ཟེར་དེ་ནི་གཞན་དོན་བྱེད་པ་ལ་ཐབས་ཤེས་ཟུང་འབྲེལ་དེ་དགོས་ཀྱི་རེད་ཟེར་བ་རེད། དེ་ནས་གཞན་དོན་བྱེད་པ་ལ་ཐབས་ཤེས་ཟུང་འབྲེལ་བྱེད་པའི་སྐབས་སུ་ཤེས་རབ་ལ་མཚམས་མཚམས་ལ་དེ་ནས་འཁོར་གསུམ་གྱི་དམིགས་པ་ཡོད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་དེ་ནས་དངོས་པོ་ཐམས་ཅད་ལ་འཁོར་གསུམ་དག་པ་སྟེ། འཁོར་གསུམ་གྱི་དམིགས་པ་མེད་པ་ཅིག་འཁོར་གསུམ་གྱི་དམིགས་པའི་སྐྱོན་གྱིས་དག་སོང་བ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་འདྲས་བྱས་ན་ཨ་ནི་གཞན་དོན་ཕུན་སུམ་ཚོགས་པ་ཡོང་གི་རེད་ཟེར་བ་རེད། དེ་ནས་འཁོར་གསུམ་གྱི་དམིགས་པ་དང་འཁོར་གསུམ་གྱི་དམིགས་པ་དང་བྲལ་བའི་ཐོབ་བྱ་འདྲ་བོ་དེ། ཆེད་དུ་བྱ་བ་ཆེན་པོ་གསུམ་དེ་རེད། དེ་དེའི་ཆེད་དུ་བརྩོན་དགོས་ཀྱི་རེད། དེ་ནི་ཆེད་དུ་བྱ་བ་ཆེན་པོ་གསུམ་ཐོབ་ཐབས་ལ་བརྩོན་བཞག་པ་ཡིན་ན། དེ་ནི་གཞན་དོན་ཡོང་གི་རེད། གཞན་དོན་བྱེད་པ་ལ་མངོན་ཤེས་དྲུག་དགོས་ཀྱི་ཡོད་རེད། བྱས་ཙང་མངོན་པར་ཤེས་པ་དྲུག་ཐོབ་པ་ལ་འཇུག་གི་རེད་ཟེར་བ་རེད། མངོན་ཤེས་དྲུག་ཡོད་པ་ཡིན་ན་དེའི་སྒོ་ནས་གཞན་དོན་གྱི་ཚོགས་རྒྱ་ཆེན་པོ་དང་རང་གཞན་གྱི་དོན་སྒྲུབ་པའི་ཚོགས་གཉིས་རྒྱ་ཆེན་པོ་བསགས་འགྲོ་དུས་རྣམ་པ་ཐམས་ཅད་མཁྱེན་པའི་ཚེ་འབྲས་བུ་རྣམ་མཁྱེན་ཐོབ་འགྲོ་གི་རེད། རྣམ་མཁྱེན་ཐོབ་ན་ཨ་ནི་རང་གཞན་གྱི་དོན་མཐར་ཕྱིན་གྱི་ཡོད་པའི་དུས་དེ་ལ་འཇུག་འགྲོ་གི་རེད་ཟེར་བ་རེད། ཨོ་དེ་འདྲའི་གི་ཐོག་ནས་འཇུག་སྒྲུབ་དགུ་བཤད་པ་རེད། མདོར་ན་འཇུག་པའི་སྒྲུབ་པ་དགུ་ཟེར་དེ་རེད། རེད་བ། ད་དེ་རེད། གང་ལྟར་ད་གོ་སྒྲུབ་ཟེར་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས། དེ་ནས་སྦྱིན་པ་ལ་སོགས་པའི་ཕར་ཕྱིན་རེ་རེ་རེ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། དེ་ནས་འཁོར་གསུམ་ཀར་སྟོང་ཉིད་རྟོགས་པའི་ཤེས་རབ་གོ་ཆ་དང་འདྲ་བ་ཅིག་སེམས་ལ་ཡོད་པའི་བྱང་ཆུབ་སེམས་དཔའི་ཉམས་ལེན་དམིགས་བསལ་ཅན་དེ་ལ་གོ་སྒྲུབ་ཟེར་གོ་རེད། དེ་ནས་འཇུག་སྒྲུབ་ཟེར་ན་དེ་ནས་དེ་རེད་བ། ག་སོ་རེད། རྒྱུ་ཡིན་པའི་ཐེག་ཆེན། འབྲས་བུ་ཡིན་པའི་ཐེག་ཆེན་ལ། དེ་ནས་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་བརྩོན་འགྲུས་ཏེ། སྟོང་ཉིད་ལ་ཐོས་པ་བྱས་ནས་བྱུང་བའི་བརྩོན་འགྲུས། སྒོམ་པ་བྱས་ནས་བྱུང་བའི་བརྩོན་འགྲུས། བསམ་པ་བྱས་ནས་བྱུང་བའི་བརྩོན་འགྲུས་གསུམ་ཡོད་པའི་ནང་ནས་གལ་ཆེ་ཤོས་སྟོང་ཉིད་ལ་སྒོམ་བརྒྱབ་ནས་བྱུང་བའི་བརྩོན་འགྲུས་ཁོ་གཙོ་བོ་བྱས་ནས་འཛེགས་པར་གྱུར་པ་སྟེ། ཨ་ནི་འཇུག་ཡུལ་དགུ་གི་དོན་དག་འདྲ་པོ་དེ། དེ་ནས་ག་ལེ་ག་ལེ་བྱས་ནས་ཁྱད་པར་དུ་འགྲོ་བའི་ཚུལ་དུ་རང་རྒྱུད་ལ་ཡོད་པར་བྱེད་པའི་བྱང་ཆུབ་སེམས་དཔའི་སྦྱོར་བ་ཁྱད་པར་ཅན་ཏེ། བྱང་ཆུབ་སེམས་དཔའི་ཉམས་ལེན་དམིགས་བསལ་ཅན་དེ་ལ་ཟེར་གྱི་རེད་ཟེར་བ་རེད། འོ་འདི་དེ་གོ་བ་འདྲ་པོ་དེ་ཏན་ཏན་སླེབས་ཐུབ་ན་དེ་ནི་ཏག་ཏག་བྱེད་ཀྱི་རེད། ད་དེ་ནས་དེའི་རྗེས་ལ་ཚོགས་གསུམ་པ་ཚོགས་སྒྲུབ་ཟེར་དེ་རེད། ཚོགས་སྒྲུབ། ཚོགས་སྒྲུབ་བཤད་པ་ལ་དབྱེ་བ་སྤྱིར་བསྟན་པ་དང་རྟོགས་དཀའ་བ་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་དབྱེ་བ་སྤྱིར་བསྟན་པ་རེད། དེ་ལ་དེ་ནས་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས། དང་པོ་མཚམས་སྦྱར་བ་རེད། དེ་ལྟར་འཇུག་པ་བྱེད་པ་ལ་ཚོགས་སྐྱེ་བས་གསུམ་པ་ཚོགས་ཀྱི་སྒྲུབ་པ་ཟེར་བ་རེད། དེ་ལྟར་འཇུག་པ་བྱེད་པ་ལ་སྟེ། དེ་ནི་འཇུག་སྒྲུབ་ཀྱི་ཉམས་ལེན་ཡོད་པ་ཡིན་ན། ཚོགས་སྐྱེ་བས་ཟེར་ན་དེ་ནི་ཚོགས་ཀྱི་སྒྲུབ་པ་ཡོང་གི་རེད་ཟེར་བ་རེད། ཚོགས་ཀྱི་སྒྲུབ་པ། ཚོགས་སྒྲུབ། ཚོགས་སྒྲུབ་ཟེར་ཏེ། ཚོགས་སྒྲུབ་ཟེར་མཁན་དེ་དེ་རེད། དེ་ནས་ཚོགས་སྒྲུབ་ཟེར་མཁན་དེ། མཐར་ཐུག་གི་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ཡོང་བར་བྱེད་པ། ཡོང་བར་བྱེད། ཡོང་བར་ཡོང་། སྒྲུབ་པ་ལ་ནུས་པ་མཐུ་ཆེན་ཅིག་ཏུ་གྱུར་སོང་བས་འདི་འདྲས་ཟེར་ནས། ད་ཚོགས་སྒྲུབ་ཟེར་ཏེ། མཐར་ཐུག་གི་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་དེ་མྱུར་དུ་ཐོབ་ཐུབ་པ་ལ། དེ་ནས་རྒྱུ། དེ་ནས་ནུས་པ་ཤུགས་ཆེན་པོ་ཆགས་སོང་བས། བྱང་ཆུབ་སེམས་དཔའ་ཆོས་མཆོག་ཆེན་པོ་སྐད་ཅིག་ཐ་མ་ཡན་ཆད་ཀྱི་ཉམས་ལེན་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་ལ་ཚོགས་སྒྲུབ་ཟེར་ཏེ་གོ་བདེ་པོ་རེད། དཔེར་ན་འདི་རུ་ཚོགས་སྒྲུབ་ཟེར་ཏེ། མཐར་ཐུག་གི་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་དེ་ཡོང་བར་བྱེད་པ་ལ་ཕན་བཏགས་མཁན་གྱི་རྒྱུ་ཁོ་གི་ནུས་པ་དེ་ཞེ་དྲག་གི་ཤུགས་ཆེན་པོ་ཕྱིན་སོང་བས། དེ་ནས་བྱང་ཆུབ་སེམས་དཔའ་སྦྱོར་ལམ་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་ཉམས་ལེན་དེ་ལ་ཚོགས་སྒྲུབ་ཟེར་གྱི་རེད་ཟེར་བ་རེད། ད་ཤུགས་ཆེ་རུ་ཕྱིན་སོང་། རྩ་བའི་གོ་སྒྲུབ་ཡང་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་རེད། ཨ་ནི་འཇུག་སྒྲུབ་ཡང་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་རེད་དེ། ཁོ་གཉིས་ལས་ཞེ་དྲག་གི་ནུས་པ་ཆེ་རུ་ཕྱིན་སོང་རེད། ད་ད་རེས་ཀྱི་ཚོགས་སྒྲུབ་སྐབས་སུ་བྱས་ཙང་དེ་ཡིན་དུས་ག་ལ། དེ་རྣམ་བཤད་དང་དེ་མཐའ་དཔྱོད་ནང་ལ་མཚན་ཉིད་བཞག་དུས། མཐར་ཐུག་གི་བྱང་ཆེན་འབྱིན་པ་ལ་ནུས་པ་མཐུ་ཆེན་དུ་གྱུར་པའི་བྱང་སེམས་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་ཉམས་ལེན་ཟེར་འདུག་ཨ། བྱས་ཙང་དེ་ཡིན་དུས་ག་ང་ཚོ་ཚོགས་སྒྲུབ་དེ་སེམས་ནང་ལ་གོ་ཐབས་སླེབས་དགོས་དུས། མཐར་ཐུག་གི་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་དེ། དེ་ནས་ཡོང་བ་ལ་ཕན་བཏགས་མཁན་གྱི་རྒྱུ་མང་པོ་ཡོད་པའི་ནང་ནས། ད་ལྟ་སྐབས་ཐོག་བཤད་རྒྱུ་དེ་རྒྱུ་ཞེ་དྲག་གི་ནུས་པ་ཆེན་པོ་ཅིག་ཏུ་ཆགས་སོང་བ་ཡིན་མཁན་གྱི། ཨ་ནི་བྱང་སེམས་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལ་ཟེར་གྱི་རེད་ཟེར་བ་རེད། ང་ཡོང་བྱས་ཙང་། གཉིས་པ་འཇུག་སྒྲུབ་ཀྱི་འོག་ཏུ་གསུམ་པ་ཚོགས་ཀྱི་སྒྲུབ་པ་བཤད་ཀྱི་ཡིན་ཟེར་བ་རེད། དེ་རེད། དེའི་མཚམས་སྦྱར། ད་གཉིས་པ་རྩ་བ། བརྩེ་དང་སྦྱིན་ལ་སོགས་པ་དྲུག་ཞི་གནས་ལྷག་མཐོང་བཅས་པ་དང་། ཟུང་དུ་འབྲེལ་བའི་ལམ་གང་དང་། ཐབས་ལ་མཁས་པ་གང་ཡིན་དང་། ཡེ་ཤེས་དང་ནི་བསོད་ནམས། ཐབས་དང་གཟུངས་དང་ས་བཅུ་དང་། གཉེན་པོ་ཚོགས་ནི་སྒྲུབ་པ་ཡི། རིམ་པ་ཡིན་པར་ཤེས་པར་བྱ། ཞེས་བྱ་བ་གསུངས་ཏེ་ཟེར་ན་ད་རྩ་བ་བཤད་རེད། དེ་ནས་འགྲེལ་པ་བཤད་པ་ལ། ད་འགྲེལ་པ་བཤད་པ་ལ། ཚོགས་སུ་འཇོག་པའི་རྒྱུ། དབྱེ་བའི་གྲངས། སོ་སོའི་དོན་ཟེར་ན། ཨ་ནི་ས་བཅད་གསུམ་ཡོང་གི་འདུག་དེའི་ནང་ནས་དང་པོ། དེ་ནས་ཚོགས་སྒྲུབ། ཚོགས་སུ་འཇོག་པའི་རྒྱུ་ཟེར་ན། ཚོགས་སྒྲུབ་རེད། ཚོགས་སྒྲུབ་ཟེར་ན་མཚོན་བྱ་རེད། དེའི་རྒྱུ། མཚན་ཉིད་འདྲ་པོ་དེ་བཤད་ཀྱི་ཡོད་རེད། དེ་བཤད་དུས་མགོ་བ་བ་ན་མར་ཕྱིན་དུས་དང་པོ་མཇུག་མཇུག་ལ་ཚོགས་སྒྲུབ་མཇུག་མཇུག་ལ་མར་ཕྱིན་དུས་ཊཱི་ཀ་ལས་དེ་འདྲ་པོ་ག་སོ་རེད། དེ་ཕྱིན་དུས་ཚོགས་ཀྱི་སྒྲུབ་པ་17ནོ་ཟེར་ན་དེ་རེད་བ། སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཡིན་པས་ཚོགས་ཀྱི་སྒྲུབ་པ་ཟེར་འདི་བར་དུ་ཕྱིན་བཤད་འདུག་དང་པོར་བཤད། དེ་རེད་བ། འདི་ས་བཅད་བཤད་དུས་ཚོགས་སུ་འཇུག་པའི་རྒྱུ། དབྱེ་བའི་གྲངས། སོ་སོའི་དོན་བཤད་དུས་ད་དང་པོ། ཚོགས་སུ་འཇོག་པའི་རྒྱུ་ཟེར་ན་ཚོགས་སྒྲུབ་ཀྱི་མཚན་ཉིད་དེ་རེད། སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཟེར་ན་མཚན་གཞི། ཚོགས་ཀྱི་སྒྲུབ་པ་ཟེར་ན་མཚོན་བྱ། ཚོགས་ཡིན་པས་ཟེར་ན་དེ་ནི་དེ་རེད། ག་སོ་རེད། ད་སྒྲུབ་བྱེད་རྒྱུ་མཚན་འདྲ་པོ་རེད། བྱས་ཙང་སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཀྱི་སྒྲུབ་པ་རེད་ཟེར་བ་རེད། དེ་ནི་སྙིང་རྗེ་ཆེན་པོ་དེ་ཚོགས་སྒྲུབ་རེད་ཟེར་བ། ད་སྙིང་རྗེ་ཆེན་པོ་ལ་སོགས་པ་འདི་སྐབས་སུ་ཨ་ནི་17ཙམ་ཡོང་གི་རེད་བ། སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཀྱི་སྒྲུབ་པ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཚོགས་ཡིན་པས་ཟེར་ན། མཐར་ཐུག་གི་ཐོབ་བྱ་བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་དེ་དངོས་སུ་ཐོབ་པ་ལ་ཕན་བཏགས་མཁན་གྱི་རྒྱུའི་ཚོགས་ཟེར། ཚོགས་ཟེར་ན་ཉམས་ལེན། ཉམས་ལེན་གྱི་གྲས་རེད་ཟེར། ཚོགས་ཡིན་པས་ཟེར། ཚོགས་ཡིན་པས་ཟེར་ན། མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་ལ་དངོས་སུ་ཕན་བཏགས་མཁན་གྱི་དེ་ནི་རྒྱུའི་གྲས་རེད་ཟེར་བ་རེད། དེ་དེ་ཆེན་པོ་རེད་བ། དེ་རེད། ད་འདི་གི་རྟགས་དེ་སྒྲུབ་དགོས་རེད་བ། འདི་རྟགས་སྒྲུབ་དགོས་དུས་དེ་ནི། འདི་རྟགས་དེ་སྒྲུབ་དགོས་རེད་བ། ད་ལྟ་དེ་དེ་རེད་བ། གང་སོ་རེད། སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཆོས་ཅན། ཚོགས་སྒྲུབ་ཡིན་ཏེ། བྱང་ཆུབ་ཆེན་པོ་དངོས་སུ་འབྱིན་པའི་རྒྱུ་ཚོགས་ཡིན་པའི་ཕྱིར་ཟེར་བ་རེད། ད་འདི་རྟགས་སྒྲུབ་པར་བྱ་བ་ལ་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ཟེར་འདི་བཤད་འདུག་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ཟེར་ན། དེ་ནི་ག་འདྲ་ཅིག་རེད། རྟགས་ག་འདྲ་སྒྲུབ་ཀྱི་ཡིན་པ་ཟེར་ན། བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ཏེ། བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་དངོས་སུ་ཐོབ་བྱེད་ཡིན་པའི་ཕྱིར་ཟེར་བ་རེད། དེའི་རྟགས་དེ་ག་འདྲ་སྒྲུབ་ཀྱི་ཡིན་པ་ཟེར་ན། དེ་ནི་དེ་རེད། གང་སོ་རེད། སྙིང་རྗེ་ལ་སོགས་པ་འདི་དག་གིས་ཡང་དག་པར་སྒྲུབ་པའི་ངོ་བོས་ཟེར་འདི་ཡང་རྟགས་དེ་སྒྲུབ་པ་རེད། སྙིང་རྗེ་ལ་སོགས་པ་འདི་དག་གིས་ཡང་དག་པར་སྒྲུབ་པའི་ངོ་བོས་ཏེ། རྒྱུ་སྙིང་རྗེ་ལ་སོགས་པ་17པོ་འདི་རྣམས་ཀྱིས་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཕྱིན་ཅི་མ་ལོག་པར་ཚུལ་བཞིན་དུ་ཁོང་རྣམས་ཀྱིས་སྒྲུབ་པ་ཡིན་པའི་ཕྱིར་ཟེར་བ་རེད། དེ་རེད་བ། ད་འོ་ན་ཚོགས་སྒྲུབ་སྙིང་རྗེ་ལ་སོགས་པ་དེ་ཚོ་སྒྲུབ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་དེ་རེད། ག་སོ་རེད། མི་དམིགས་པའི་ཀུན་རྫོབ་ཀྱི་བདེན་པ་ལས་མི་འདའ་བར་ཐེག་པ་ཆེན་པོའི་དོན་མཐའ་དག་སྒྲུབ་པས་ཟེར་ཏེ། དེ་ནི་སྙིང་རྗེ་ལ་སོགས་པ་དེ་ཚོ་17དེ་སྒྲུབ་པ་ཡིན་པའི་རྒྱུ་མཚན་བཤད་དགོས་རེད། བྱས་ཙང་མི་དམིགས་པའི་ཀུན་རྫོབ་ཀྱི་བདེན་པ་ལས་མི་འདའ་བར་ཐེག་པ་ཆེན་པོའི་དོན་མཐའ་དག་སྒྲུབ་པས་ཏེ། ག་རེ་བྱས་ནས་སྙིང་རྗེ་ལ་སོགས་པ་སྒྲུབ་པ་རེད་ཟེར་ན། དེ་ནས་ཀུན་རྫོབ་ཏུ་ཆོས་སོ་སོའི་མཚན་ཉིད་གང་དང་གང་ཡིན་པ་རྟོགས། དོན་དམ་དུ་མཚན་གཞི་མཚན་ཉིད་ཀྱི་མཚོན་བྱའི་ཆོས་ཐམས་ཅད་མི་དམིགས་པར་རྟོགས་པའི་སྒོ་ནས་ཨ་ནི་རྒྱུ་ཡིན་པའི་ཐེག་ཆེན་དང་འབྲས་བུ་ཡིན་པའི་ཐེག་པ་ཆེན་པོའི་ཆོས་མཐའ་དག་ཨ་ནི་སྒྲུབ་པར་བྱེད་པ་ཡིན་དུས། སྒྲུབ་པར་བྱེད་པའི་ཉམས་ལེན་བྱེད་པ་ཡིན་དུས་སྙིང་རྗེ་ལ་སོགས་པ་17དེ་སྒྲུབ་པ་རེད་ཟེར་བ་རེད། འོ་འདི་གི་དེ་ནས་ས་བཅད་དང་པོ་ཚོགས་སུ་འཇོག་པའི་རྒྱུ་ཟེར། མདོར་ན་འདིའི་སྐབས་སུ་ག་རེ་བཤད་པ་རེད་ཟེར་དུས། སྙིང་རྗེ་ལྟ་བུ་དེ་ཚོགས་སྒྲུབ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དེ་ནས་སངས་རྒྱས་ཀྱི་གོ་འཕང་དངོས་སུ་ཐོབ་པ་ལ་ཕན་ཐོགས་པའི་རྒྱུ་ཚོགས་རེད་ཟེར་བ་རེད། རྒྱུ་ཚོགས་ཡིན་པའི་སྒྲུབ་བྱེད་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དངོས་སུ་ཕན་བཏགས་ཀྱི་ཡོད་རེད་ཟེར་བ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དངོས་སུ་ག་འདྲ་ཕན་ཐོགས་ཀྱི་རེད་ཟེར་ན། རེད། སྙིང་རྗེ་ལ་སོགས་པ་འདི་ཚོས་སངས་རྒྱས་གོ་འཕང་དེ་ཕྱིན་ཅི་མ་ལོག་པར་མི་ལུས་པའི་ཚུལ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། འོ་ན་སྙིང་རྗེ་ལ་སོགས་པ་དེ་ཚོ་ཉམས་ལེན་ག་འདྲ་ཅིག་རེད་ཟེར། ཉམས་ལེན་རེད། དོན་ཀུན་རྫོབ་ཏུ་དེ་ནི་ཆོས་17་པོ་འདིའི་མཚན་ཉིད་སོ་སོ་ཧ་གོ་བར་བྱེད། དོན་དམ་དུ་མཚན་ཉིད་མཚོན་བྱ་དུ་བྱས་པ་ཐམས་ཅད་མི་དམིགས་པར་རྟོགས་པའི་སྒོ་ནས་རྒྱུ་འབྲས་ཀྱིས་བསྡུས་པའི་ཐེག་ཆེན་དུ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། འོ་འདིའི་བར་དུ་ཚོགས་སུ་འཇོག་པའི་རྒྱུ་ཟེར་ཕྱིན་པ་རེད། ད་གཉིས་པ་དབྱེ་བའི་གྲངས་དེ་མཇུག་མཇུག་ལ་ཡོང་གི་འདུག་རྣམ་པ་17་ནོ་ཟེར་ཏེ། ད་ཚོགས་སྒྲུབ་ལ་དབྱེ་ན་གྲངས་རྣམ་པ་17་ཡོད་རེད་ཟེར་བ་རེད། དེ་དེ་རེད་ག་ཟེར་བ་རེད། སྙིང་རྗེ་ཆེན་པོ་དང་གཅིག་དེ་ནས་ཚུལ་ཁྲིམས་དང་གཉིས། བཟོད་པ་དང་གསུམ། བརྩོན་འགྲུས་དང་བཞི། བསམ་གཏན་དང་ལྔ། ཤེས་རབ་དང་དྲུག་ཞི་གནས་དང་བདུན། ལྷག་མཐོང་དང་བརྒྱད། ཟུང་དུ་འབྲེལ་བའི་ལམ་དང་དགུ། ཐབས་མཁས་དང་10། ཡེ་ཤེས་དང་11། བསོད་ནམས་དང་12། མཐོང་བ་ལ་སོགས་ལམ་དང་13། ཚིག་ལ་སོགས་པ་14། གཉེན་པོ་དང་15། ས་དང་15། གཉེན་པོ་དང་16་ཟེར་དུས་གཅིག་མ་ཚང་འདྲ་བྱས་ཏེ་གང་ལྟར་འདུག་གྲངས་བརྒྱད་རེད། ད་གིན་ང་ཚོ་སྔོན་ལ་དེ་རེད་པ་ག་སོ་རེད། འཇུག་སྒྲུབ་བཤད་པའི་སྐབས་སུ་བསམ་གཏན་དང་གཟུགས་མེད་ལ་སོགས་པ་གཅིག་རེད། སྦྱིན་པ་ལ་སོགས་ཕར་ཕྱིན་པ་ཟེར་ན་གཅིག་རེད། མཐོང་བ་དང་སྒོམ་པ་དང་མི་སློབ་པ་ཁྱད་པར་ལམ་ཟེར་ན་གཅིག་རེད། གསུམ། ཚད་མེད་བཞི་ཟེར་དུས་དེ་ནི་དེ་རེད་པ། བཞི་བྱས། མི་དམིགས་པ་དང་ལྔ། དངོས་པོ་ཐམས་ཅད་པ་དྲུག་ཆེད་དུ་བྱ་བ་བདུན། མངོན་པར་ཤེས་པ་དང་བརྒྱད། རྣམ་པ་ཐམས་ཅད་དུ་དགུ་དུ་འགྲོ་ཡ་རེད། ད་འདི་དེ་ནང་བཞིན་བརྩིས་ནས་འགྲོ་ཡ་རེད། འདིའི་བར་དུ་ད་ཚོགས་སྒྲུབ་བཤད་པ་ལ་དེ་ནི་ཚོགས་སྒྲུབ་དེ་རེད་པ། ཚོགས་སྒྲུབ་ལ་དབྱེ་བ་སྤྱིར་བསྟན་པ་བཤད་པ་ལ་རྩ་བའི་ས་བཅད་ཚོགས་སུ་འཇོག་པའི་རྒྱུ་དབྱེ་བའི་གྲངས། སོ་སོའི་དོན་གསུམ་པའི་དབྱེ་བའི་གྲངས་རེད། ད་སོ་སོའི་དོན་དག་བཤད་པ་རེད། སོ་སོའི་དོན། སོ་སོའི་དོན་བཤད་པ་ལ། ཚོགས་སྒྲུབ་17་པའི་གྲངས་གཉིས་ནང་ལ་བསྡུས་འགྲོ་གི་རེད་ཟེར། བསྡུས་ན། ཐེག་པ་ཆེན་པོ་ལ་གནས་ནས་གོ་ཆ་ཆེན་པོ་གོས་པར་འཇོག་བྱེད་དང་གཅིག་ཐེག་པ་ཆེན་པོ་རང་གི་ངོ་བོ་དང་གཉིས་ཟེར་ནས་ས་བཅད་གཉིས་ནང་བསྡུས་ཀྱི་རེད། དང་པོ་ལ་གསུམ། བསམ་པ་རྣམ་དག་སྦྱོར་བ་ཁྱད་པར་ཅན། སྲིད་ཞི་ལ་འཛིན་པའི་ཆོས་ཟེར་དེ་ནང་བསྡུས་འགྲོ་གི་རེད་ཟེར། དེ་ནང་ནས་བསམ་པ་ཁྱད་པར་ཅན་ཟེར་དེ་སྙིང་རྗེ་ཆེན་པོ་རེད། ད་དེ་ནས་སྦྱོར་བ་ཁྱད་པར་ཅན་ཟེར་དེ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་བར་དུ་རེད། ད་སྲིད་ཞི་གཉིས་ལ་བསྡད་མ་བཅུག་མཁན་གྱི་ཡོན་ཏན་དེ་ཚོ་དེ་ནི་ཞི་གནས། ལྷག་མཐོང་། ཟུང་དུ་འབྲེལ་བའི་ལམ་ཟེར་དེ་བཤད་རེད། ཞི་གནས་དེ་ནམ་རྒྱུན་བཤད་དེ་རེད། སྟོང་ཉིད་རྟོགས་པའི་ལྷག་མཐོང་གི་ཤེས་རབ། ཐབས་མཁས་ཟུང་དུ་འབྲེལ་བའི་ལམ་ཟེར་དེ་ཚོ་གསུམ་ཡོད་པ་ཡིན་ན་དེ་ནི་སྲིད་པ་དང་ཞི་བ་གཉིས་ལ་བསྡད་བཅུག་གི་ཡོད་མ་རེད། ད་འདི་གི་དེ་རེ་རེ་རེ་སྦྱར་དགོས་རེད། དཔེར་ན། སྙིང་རྗེ་ཆེན་པོའི་ཚོགས་སྒྲུབ་བཤད་པའི་སྐབས་སུ་དེ་ནི་མཐར་ཐུག་གི་བྱང་ཆེན་སྦྱིན་པ་ལ་ནུས་པ་མཐུ་ཆེན་དུ་གྱུར་པའི་བྱང་སེམས་ཆོས་མཆོག་ཡན་ཆད་ཀྱི་སྙིང་རྗེ་ཆེན་པོ་དེ། དེ་ནི་སྙིང་རྗེ་ཚོགས་སྒྲུབ་ཡིན་ཟེར་དགོས་རེད། ད་ནི་སྦྱིན་པ་ལ་བཞག་པ་ཡིན་ན་དེ་ནི་མཐར་ཐུག་གི་བྱང་ཆེན་སྦྱིན་པ་ལ་ནུས་པ་མཐུ་ཆེན་དུ་གྱུར་པའི་བྱང་སེམས་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་སྦྱིན་པའི་ཚོགས་སྒྲུབ་ཡིན་ཟེར་ཚང་མ་ལ་སྦྱར་ཡས་རེད། རེད་བ། དེ་རེད། མདོར་ན་དེ་རེད་བ། ག་སོ་རེད། ད་འདི་གི་དང་པོ་དེ་བསམ་པ་རྣམ་དག་དེ་སྙིང་རྗེ་ཆེན་པོས་བསྟན། དེ་ནས་སྦྱོར་བ་ཁྱད་པར་ཅན་དེ་སྦྱིན་པ་ནས་བཟུང་ནས་ཤེས་རབ་བར་དུ་བསྟན། དེ་ནས་ས་བཅད་གསུམ་པ་སྲིད་ཞི་གཉིས་ལ་འཛིན་པའི་ཆོས་ཟེར་ན་སྲིད་པ་འཁོར་བ་ཞི་བ་མྱང་འདས་ལ་བསྡད་མ་བཅུག་མཁན་གྱི་ཨ་ནི་ཆོས་གསུམ་ཡོད་རེད། ཞི་གནས་དང་གཅིག་སྟོང་ཉིད་རྟོགས་པའི་ལྷག་མཐོང་དང་གཉིས། ཐབས་ཤེས་ཟུང་དུ་འབྲེལ་བའི་ལམ་དང་གསུམ་འདི་རེད། ད་ཐེག་པ་རང་གི་ངོ་བོ་བཤད་པ་རེད་བ། ཐེག་པ་རང་གི་ངོ་བོ་བཤད་པ། ད་འདི་རེད། འདི་རེད། ཞི་གནས་འདི་རེད་བ། ད་ལྟ་དེ་སྲིད་ཞི་གཉིས་ལ་འཛིན་པའི་ཆོས་བཤད་པའི་སྐབས་སུ་ཞི་གནས་ཟེར་ན་ད་གཞན་དོན་ལ་རྩེ་གཅིག་པའི་ཞི་གནས་དེ་རེད། ནམ་རྒྱུན་གྱི་སེམས་རྩེ་གཅིག་པ་ཟེར་དེ་དང་དོན་དག་ཏོག་ཙམ་ཡར་ལྷག་ག་བྱས་ནས། གཞན་དོན་ལ་རྩེ་གཅིག་པའི་ཞི་གནས། སྟོང་ཉིད་རྟོགས་པའི་ལྷག་མཐོང་། དེ་ནི་ཐབས་ཤེས་ཟུང་དུ་འབྲེལ་བའི་ལམ་ཟེར་འདིའི་བར་དུ། དེ་ནི་སྲིད་ཞི་གཉིས་འཛིན་པའི་ཆོས་ཟེར་བ་རེད། ད་ཐེག་པ་ཆེན་པོ་རང་གི་ངོ་བོ་བཤད་ཡི་འདུག་པ་ལ། གྲོལ་བྱེད་ཀྱི་ལམ་དང་མཐར་ཕྱིན་པའི་རྒྱུ་གཉིས་ཡོད་པའི་ནང་ནས། དེ་ནས་དང་པོ་གྲོལ་བྱེད་ཀྱི་ལམ་བཤད་པ་རེད། དེ་ལ་ཁྱད་པར་བཤད་པ། རྒྱུ་བཤད་པ། ངོ་བོ་བཤད་པ། བྱེད་ལས་བཤད་པ་གསུམ་ཡོད་པའི་ནང་ནས། དེ་ནས་ཐབས་མཁས་པ་ཟེར་དེ་གི་ཁྱད་པར་བཤད་པ་རེད། དེ་ནས་སྦྱོར་བ་སངས་རྒྱས་ཐོབ་འདོད་ཀྱི་བསམ་བློ། མཇུག་དགེ་བ་རྫོགས་བྱང་དུ་བསྔོ་བ་སོགས་ཀྱིས་ཟིན་པའི་ཐབས་མཁས་འདི་ཁྱད་ཆོས་རེད། དེ་ནས་རྒྱུ་གཉིས་པ་རྒྱུ་དེ་ གཉིས་པ་རྒྱུ་དེ་དེ་རེད་བ། སྟོང་ཉིད་རྟོགས་པའི་ཡེ་ཤེས་དང་། བསོད་ནམས་ཀྱི་རྒྱུ་ཏིང་ངེ་འཛིན་དེ་ཚོ་རེད། དེ་ནས་གསུམ་པ་ངོ་བོ་དེ། དེ་ནས་གསུམ་པ་ངོ་བོ་དེ་མཐོང་བ་ལ་སོགས་པའི་ལམ་དང་ལམ་གྱི་ཚོགས་དེ་ཚོ་རེད། མཐོང་ལམ་དང་སྒོམ་ལམ་ལ་སོགས་པའི་ལམ་གྱི་ཚོགས་དེ་ཚོ། ད་དེ་ནས་བཞི་པ་བྱེད་ལས་དེ། ཚིག་ལ་སོགས་པའི་གཟུངས། གཟུངས་བཞི་ཡོད་རེད། ཚིག་གི་གཟུངས་དང་དོན་གྱི་གཟུངས་ལ་སོགས་པ་འདི་ཡང་ཀུན་མཁྱེན་གྱི་ཡུམ་དོན་དང་ཊཱི་ཀ་གཉིས་ཆ་ན་རྒྱས་པར་བཤད་ཀྱི་འདུག་དེ་རྗེས་མ་ཡོང་རྒྱུ་བྱེད། མདོར་ན་དེ་ནས་དམ་པའི་ཆོས་ནམ་ཡང་བརྗེད་མེད་པར་གཟུང་བར་བྱེད་པའི་ཨ་ནི་ཚིག་གི་གཟུངས་དོན་གྱི་གཟུངས་ལ་སོགས་པ་གཟུངས་ཀྱི་ཚོགས་དེ་ཚོ་རེད་ཟེར་བ་རེད། ད་དེ་ནས་མཐར་ཕྱིན་པའི་རྒྱུ་དེ། མཐར་ཕྱིན་པའི་རྒྱུ་དེ་ས་10་གི་རྗེས་ཐོབ་དང་དེ་ནས་གཉེན་པོ་སྟེ་དེ་ནས་དེ་རེད་ཟེར་བ་རེད། ས་10་གི་མཉམ་གཞག་དེ་ཚོ། འོ་དེ་ཚོ་བྱས་པ་ཡིན་ན་དེ་ནི་ཚོགས་སྒྲུབ་17་སླེབས་སོང་བ་རེད། རེ་རེ་བཞིན་དུ་ས་ལ། དཔེར་ན་ས་ཡི་ཚོགས་སྒྲུབ་བཤད་དགོས་དུས། དེ་ནི་མཐར་ཐུག་གི་བྱང་ཆེན་སྦྱིན་པ་ལ་ནུས་པ་མཐུ་ཆེན་དུ་གྱུར་པའི་བྱང་སེམས་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་དེ་ནི་ས་ཡི་ཚོགས་ཟེར་དེ་རེད། གཉེན་པོ་ཟེར་དེ་གཉེན་པོའི་ཚོགས་སྒྲུབ་རེད། ཡང་བཤད་སྟངས་རེད། མཐར་ཐུག་གི་བྱང་ཆེན་སྦྱིན་པ་ལ་ནུས་པ་མཐུ་ཆེན་དུ་གྱུར་པའི་བྱང་སེམས་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་གཉེན་པོའི་ཚོགས་ཟེར་དེ་ལབ་ན་ཏག་ཏག་ཆགས་འགྲོ་གི་རེད། མདོར་ན་འདིའི་སྐབས་སུ་ང་ཚོ་གོ་ཡ་ངོ་མ་དེ། ཚོགས་སྒྲུབ་དེ་གོ་ན་ཨ་ནི་ཚང་མ་ལ་སྦྱར་ཡ་རེད། མཚན་ཉིད་ཀྱི་དཔེར་ན་ད་གིན་ཞུས་པ་ནང་བཞིན་གྱི་མཚན་ཉིད་འདི་ཡོང་གི་འདུག་བ། མཐའ་དཔྱོད་ནང་ལ། མཐར་ཐུག་གི་བྱང་ཆེན་སྦྱིན་པ་ལ་ནུས་པ་མཐུ་ཆེན་དུ་གྱུར་པའི་བྱང་སེམས་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་ཉམས་ལེན་ཟེར། འདི་སྤྱི་ལྡོག་ནས་བཤད་པ་ཉམས་ལེན་དེ་གི་ཚབ་ལ་སྙིང་རྗེ་སྦྱིན་པ་ཚུལ་ཁྲིམས་བཟོད་པ་སྦྱར་ཞིང་ཏག་ཏག་འགྲོ་གི་ཡོད་རེད། མཚན་ཉིད་སོ་སོ་རེད། འོ་དེ་རེད། མདོར་ན་ད་འདིའི་སྐབས་སུ་དེ་རེད་བ། ག་སོ་རེད། ས་མཚམས་འདྲ་བོ་བཞག་པ་ཡིན་ན་ཚོགས་17་ཡོད་པའི་ཚོགས་སྒྲུབ་17་ཡོད་པའི་ནང་ནས། དང་པོ་15་དེ་ཆོས་མཆོག་སྐད་ཅིག་ཐ་མ་ནས་རྒྱུན་མཐའ་བར་དུ་ཡོད་རེད། དེ་ནས་ས་ཡི་ཚོགས་སྒྲུབ་དེ་ས་10འི་རྗེས་ཐོབ་ནས་གཉེན་པོའི་ཚོགས་སྒྲུབ་ས་10འི་མཉམ་གཞག་ན་ཡོད་རེད། རེད་དེ་རེད། ད་ཁོ་རྩ་བའི་ཁོ་ཚོ་དེ་རིམ་པ་འགྲོ་སྟངས་འདྲ་བོ་དེ་དང་པོ་སྙིང་རྗེ་ཡོད་པ་བྱས། དེ་ནས་དེ་སྙིང་རྗེ་ཆེན་པོ་ཟེར་བསྟན་པ་རེད། དེ་ནས་སེམས་ཅན་གཞན་གྱི་དོན་བྱེད། དེ་གིས་དེ་ནས་ཕ་རོལ་ཕྱིན་པ་དྲུག་ཏུ་ཕྱིན་པ་རེད། གཞན་དོན་བྱེད་པ་ལ་དེ་ནས་དེ་དགོས་ཀྱི་ཡོད་རེད། རྩེ་གཅིག་པའི་བསམ་བློ། སྟོང་ཉིད་རྟོགས་པའི་ཤེས་རབ། དེ་ཙམ་གྱིས་མ་འགྲིག་པ་ཟུང་འབྲེལ་གྱི་ལམ་དགོས་ཀྱི་རེད། དེ་ཚོ་དེ་ནས་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་པའི་ལམ་བཤད་སོང་རེད། དེ་ཚོ་བཤད་སོང་རེད་བ། དེ་ནས་ད་དེ་འདྲའི་གི་ག་སོ་རེད། དེ་ནས་གཞན་དོན་རྩེ་གཅིག་པའི་ཞི་གནས། སྟོང་ཉིད་རྟོགས་པའི་ལྷག་མཐོང་། ཐབས་ཤེས་ཟུང་འབྲེལ་ཡོད་པ་ཡིན་ན། དེ་ནས་གྲུབ་འབྲས་ལ་གཞན་དོན་བྱེད་པའི་ཐབས་མཁས་ཐོབ་ཡོང་གི་རེད་ཟེར་བ་རེད། ཐབས་མཁས་རེད། དེ་ནས་དེ་རེད་བ། ཐབས་མཁས་དེ་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་སྐྱེ་ཡོང་གི་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ལས་བསོད་ནམས་ཀྱི་རྒྱུ་ཏིང་ངེ་འཛིན་སྐྱེ་ཡོང་གི་རེད། ད་དེའི་རྗེས་སུ་དེ་ནས་གནས་ལུགས་རྟོགས་པའི་དོན་ལ་འཇུག་ཐུབ་པ་ཡིན་དུས། དེ་ནས་མཐོང་བ་ལ་སོགས་པའི་ལམ་དུ་བྱུང་བ་རེད་ཟེར། ལམ་བྱུང་། དེའི་རྐྱེན་གྱིས་མཐོང་བ་ལ་སོགས་པའི་ལམ་བྱུང་དུས། ཨ་ནི་དམ་པའི་ཆོས་ཀྱི་ཚིག་དོན་ནམ་ཡང་མི་བརྗེད་པའི་གཟུངས་ཐོབ། དེའི་རྐྱེན་གྱིས་རྗེས་ཐོབ་ཏུ་ས་10འི་རྗེས་ཐོབ་ཐོབ། མཉམ་གཞག་ཏུ་སྒྲིབ་པའི་གཉེན་པོ་བྱེད་མཁན་བར་ཆད་མེད་ལམ་དུ་ཐོབ་ཡོང་གི་རེད་ཟེར་བ་རེད། ཨོ་དེ་འདྲ་ཅིག་ཕྱིན་སོང་རེད། ཨོ་དེ་འདྲ་བྱེད་དུས་མདོར་ན་འདི་ད་ལྟ་བཤད་དེ། ད་ང་ཚོ་སྒྲུབ་པ་བཞིའི་ནང་དང་པོ་སྒྲུབ་པ་དེ་སེམས་ལ་ར་འཕྲོད་པ་བྱེད། དཔེར་ན་སྒྲུབ་པ་ཟེར་ན་ཁ་སང་ཞུས་པ་ནང་བཞིན། སྤྱིར་སྒྲུབ་པ་ཟེར་ན། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་དེ་མཁན་ཅིག་རང་གཞན་གྱི་དོན་ལ། རང་གཞན་གྱི་དོན་བྱེད་ལ་དགའ་བོ་ཡོད་པ། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི། དེ་ནས་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་ལ། དེ་ནས་སྒྲུབ་པ་ཟེར་དགོས་རེད། དེ་ལ་དབྱེ་ན་བཞི་བྱུང་བ་རེད། རྩ་བའི་འདི་སྒྲུབ་པ་བཞི་གི་དབྱེ་གཞིར་གྱུར་པའི་སྒྲུབ་པ་རང་ངོ་བོ་ཟེར་ཏེ་ཁྱད་ཆོས་གསུམ་ཚང་དགོས་ཀྱི་རེད། བསམ་པ་བྱང་ཆུབ་ཏུ་སེམས་བསྐྱེད། དེ་ནས་རང་གཞན་གྱི་དོན་བྱེད་ལ་དགའ་བོ་ཡོད་པ། དེ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་སྒྲུབ་པའི་ཐབས་ཉམས་ལེན་བྱེད་པ། དེ་འདྲའི་ཉམས་ལེན་དེ་ལ་སྒྲུབ་པ་རང་གི་ངོ་བོ་ཟེར་སྒྲུབ་པ་རེད། ད་དེ་ལ་གོ་སྒྲུབ་འཇུག་སྒྲུབ་ཚོགས་སྒྲུབ་གསུམ་ལ། ད་ལྟ་ང་ཚོ་ ད་ལྟ་འདི་བཤད་པའི་སྐབས་རེད། ཚོགས་སྒྲུབ་བཤད་པའི་སྐབས་རེད། ཚོགས་སྒྲུབ་སྔོན་ལ་གོ་སྒྲུབ་ཕྱིན་ཚར་བ་རེད། གོ་སྒྲུབ་ཟེར་ན་དེ་ནས་ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། འཁོར་གསུམ་ཀ་སྟོང་ཉིད་དུ་རྟོགས་པའི་ཤེས་རབ་གོ་ཁྲབ་འདྲ་བོ་སེམས་ལ་ཡོད་བསྡད་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་ལ་ཟེར་དགོས་རེད། དེ་ནས་འཇུག་སྒྲུབ་ཟེར་ན་དེ་ནས་རྒྱུ་ཡིན་པའི་ཐེག་ཆེན་དང་འབྲས་བུ་ཡིན་པའི་ཐེག་ཆེན་ལ། དེ་ནས་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་གྱི་བརྩོན་འགྲུས་གསུམ་ཡོད་པའི་ནང་ནས་གཙོ་བོ་དེ་ནས་སྒོམ་བརྒྱབ་ནས་བྱུང་བའི་བརྩོན་འགྲུས་ཁོ་གི་རྐྱེན་བྱས་ནས་འཛེགས་པར་གྱུར་པ་ཟེར་ན། དེ་ནས་ཐེག་པ་ཆེན་པོའི་རྒྱུ་འབྲས་ཀྱི་དོན་དག་ཡར་རྒྱས་འགྲོ་བའི་ཚུལ་དུ་རང་རྒྱུད་ལ་ཡོང་བར་བྱེད་པའི་ཨ་ནི་བྱང་ཆུབ་སེམས་དཔའི་སྦྱོར་བ་ཁྱད་པར་ཅན་བྱང་ཆུབ་སེམས་དཔའི་ཉམས་ལེན་འདི་ལ་ཟེར་གྱི་རེད་ཟེར་གྱི་རེད། ད་འདི་གི་འཇུག་སྒྲུབ་བཤད་པ་རེད། ད་དེ་ནས་ཚོགས་སྒྲུབ། དེ་ནས་མཐར་ཐུག་གི་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཕན་བཏགས་མཁན་གྱི་རྒྱུ་མང་པོ་ཡོད་དོ་ཡོད་རེད་དེ། རྒྱུའི་ནང་ནས་ཀྱང་དམིགས་བསལ་གྱི་ནུས་པ་ཆེན་པོ་ཆགས་བསྡད་པའི་བྱང་སེམས་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ཀྱི་ཉམས་ལེན་དེ་ཚོ་ལ་ཨ་ནི་ཚོགས་སྒྲུབ་ཟེར་གྱི་རེད་ཟེར། ད་འདི་ཕྱིན་པ་རེད། དེ་འདྲའི་ཚོགས་སྒྲུབ་ལ་སྤྱིར་དབྱེ་བ་སྤྱིར་བསྟན་པ་དང་རྟོགས་དཀའ་བ་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས་ད་གཉིས་པ་རྟོགས་དཀའ་བ་བྱེ་བྲག་ཏུ་བཤད་པ་རེད། རྟོགས་དཀའ་བ་བྱེ་བྲག་ཏུ་བཤད་པ་ལ་དེ་ནས་ཡེ་ཤེས་ཀྱི་ཚོགས་བཤད་པ། ས་ཡི་ཚོགས་བཤད་པ། གཉེན་པོའི་ཚོགས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ཡེ་ཤེས་ཀྱི་ཚོགས་བཤད་པ་རེད། ཡེ་ཤེས་ཀྱི་ཚོགས་ལ་ཡུལ་ཅན་ཡེ་ཤེས་བཤད་པ་དང་ཡུལ་སྟོང་ཉིད་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཡུལ་ཅན་ཡེ་ཤེས་བཤད་པ་རེད། ཡུལ་ཅན་ཡེ་ཤེས་བཤད་པ་ལ་ངོ་བོ་བཤད་པ། དབྱེ་བ་བཤད་པ། ས་མཚམས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ངོ་བོ་བཤད་པ་རེད། དེ་ལ་ཡེ་ཤེས་ཀྱི་ཚོགས་ནི་ཟེར་ཏེ། ཡེ་ཤེས་ཀྱི་ཚོགས་ཀྱི་ངོ་བོ་བཤད་པ་རེད། དེ་ནས་རེད་བ། དེ་ལ་ཟེར་ན་ཚོགས་17ཡོད་པ་དེ་ལ་དེའི་ནང་ནས་ཡེ་ཤེས་ཀྱི་ཚོགས་ཟེར་བྱུང་བ་རེད། ཡེ་ཤེས་ཀྱི་ཚོགས་ཟེར་ཏེ། ཡེ་ཤེས་ཚོགས་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། དེ་ནས་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་མཁྱེན་པ་ཅིག་ལ་ཟེར་གྱི་རེད་ཟེར། སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་མཁྱེན་པ་ཟེར་ན། སྟོང་ཉིད་ལ་དེ་ནས་ཐོས་པ་བྱས་ནས་བྱུང་བའི་ཤེས་རབ། སྒོམ་པ་བྱས་ནས་བྱུང་བའི་ཤེས་རབ། བསམ་པ་བྱས་ནས་བྱུང་བའི་ཤེས་རབ་གསུམ་ཡོད་རེད་དེ། འདིའི་སྐབས་སུ་གལ་ཆེ་ཤོས་དེ་སྟོང་ཉིད་བསྒོམས་ནས་བྱུང་བའི་ཤེས་རབ་དེ་གཙོ་བོ་ཡེ་ཤེས་ཚོགས་རེད་ཟེར་བ་རེད། རྩ་བའི་ཡེ་ཤེས་ཚོགས་ལ་དེ་ནས་སྟོང་ཉིད་ལ་བསམ་པ་ལ་བྱུང་བའི་ཤེས་རབ་དང་། སྟོང་ཉིད་ལ་ཐོས་པ་བྱུང་བ་ལ་ཤེས་རབ་དེ་ཡོད་དོ་ཡོད་རེད་དེ། གལ་ཆེ་འདྲ་བོ་དེ་སྟོང་ཉིད་ལ་སྒོམ་བྱུང་གཙོ་བོར་གྱུར་པའི་མཁྱེན་པ་ཡིན་དུས། སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་ནས་བྱུང་བའི་ཤེས་རབ་གསུམ་ཡོད་པའི་ནང་ནས་གཙོ་བོ། དེ་ནས་སྟོང་ཉིད་བརྒྱབ་ནས་བྱུང་བའི་ཤེས་རབ་དེ་སྐབས་འདིར་ཡེ་ཤེས་ཀྱི་ཚོགས་ཡིན་ཟེར་བ་རེད། ད་ཡེ་ཤེས་ཚོགས་བཤད་པ་རེད། དེ་གི་ངོ་བོ་བཤད་པ་རེད། ད་དབྱེ་བ་ཟེར། དབྱེ་བ་ཟེར་ཏེ། འོག་གི་མཇུག་བྱེ་བྲག་གི་རྣམ་པ་20ཟེར། བྱེ་བྲག་གི་རྣམ་པ་20ཟེར་དུས། ཡུལ་20ཡོད་པའི་བྱེ་བྲག་གིས་དེ་རྟོགས་པའི་ཡུལ་ཅན་ཡེ་ཤེས་རྣམ་པ་20པོ་དེ་ཡེ་ཤེས་ཚོགས་ཀྱི་དབྱེ་བ་ཡིན་ཟེར། ཡུལ་དཔེར་ན་ནང་སྟོང་པ་ཉིད་ཟེར། ཕྱི་སྟོང་པ་ཉིད་ཡོད་པ་ཡིན་དུས། དེ་ནང་བཞིན་20ཡོད་པ་ཡིན་དུས། དེ་རྟོགས་པའི་ཡེ་ཤེས་20ཡོད་པ་ཡིན་དུས། གྲངས་20ཐམ་པ་ཡོད་རེད་ཟེར་བ། ད་ས་མཚམས། ནང་དང་ཕྱི་དང་དེ་གཉིས་ཀ་སྟེ། ནང་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ཕྱི་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ཕྱི་ནང་དེ་གཉིས་ཀ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ། སྦྱོར་ལམ་དྲོད་རྩེ་མོ་བཟོད་པ་གསུམ་ན་ཡོད་རེད། མ་དེ་ས་མཚམས། ས་མཚམས་གཅིག་རེད། ད་འདི་ཚོ་ནང་དང་ཕྱི་དེ་ཚོ་དབུ་མའི་ནང་ན་མང་པོ་བཤད་ཚར་བ་དེ་དམིགས་བསལ་དགོས་ཀྱི་མ་རེད་ལ། མ་གཞི་ཊཱི་ཀ་དང་མཐའ་དཔྱོད་གཉིས་ཀ་ནང་ལ་རྒྱས་པར་ཡོང་གི་འདུག་འདི་ཚོ་ཚང་མ་ཡོང་གི་འདུག་དཔེར་ན་བསམ་གཏན་གཟུགས་མེད་ཟེར་འདྲ་བོ། གཟུངས་ཟེར་འདྲ་བོ་དང་ལམ་ཟེར་ཚང་མ་ཡོང་གི་འདུག་འདི་ཡང་ཡོང་གི་རེད། དེ་ནས་སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ཐེག་ཆེན་ཆོས་མཆོག་ནས་ཡོད་རེད་ཟེར་བ་རེད། ད་ཆོས་མཆོག་སྐད་ཅིག་ཆོས་མཆོག་ནས་ཡོང་གི་མ་དེ་ས་མཚམས་འདྲ་བོ་རེད། དེ་ནས་ཆེན་པོ་སྟོང་པ་ཉིད། དོན་དམ་པ་སྟོང་པ་ཉིད། ཆེན་པོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས། དོན་དམ་པ་སྟོང་པ་ཉིད་ཡེ་ཤེས། འདུ་བྱེད་སྟོང་པ་ཉིད་རྟོགས་པའི་ཡེ་ཤེས། འདུས་མ་བྱས་སྟོང་པ་ཉིད་རྟོགས་པའི་ཡེ་ཤེས། མཐའ་ལས་འདས་པ་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་རྟོགས་པའི་ཡེ་ཤེས། དོར་བ་མེད་པ་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ད་ཡེ་ཤེས་བདུན་དེ་ས་དང་པོ་ནས་བཟུང་ས་བདུན་པའི་བར་ལ་མ་དེ་ས་མཚམས་རེད་ཟེར། དེ་ནས་རང་བཞིན་སྟོང་པ་ཉིད་རྟོགས་པའི་ཡེ་ཤེས། ཆོས་ཐམས་ཅད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ས་བརྒྱད་པ་ནས་མ་དེ་ས་མཚམས། རང་གི་མཚན་ཉིད་སྟོང་པ་ཉིད་རྟོགས་པའི་ཡེ་ཤེས། མི་དམིགས་པའི་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ས་བརྒྱད་པ་ནས། ས་དགུ་པ་ནས། དེ་ནས་དངོས་པོ་མེད་པའི་ངོ་བོ་ཉིད་རྟོགས་པའི་སྟོང་ཉིད། དངོས་པོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་ས་10་པ་ནས། དེ་ནས་དངོས་པོ་མེད་པ་སྟོང་པ་ཉིད་རྟོགས་པའི་ཡེ་ཤེས། རང་གི་ངོ་བོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས། གཞན་གྱི་ངོ་བོ་སྟོང་པ་ཉིད་ཡེ་ཤེས་དེ་གསུམ་དེ་སངས་རྒྱས་ཀྱི་ས་ན་ཡོད་རེད་ཟེར་བ། ད་ས་མཚམས་བཤད་པ་རེད། འདི་གི་ཡེ་ཤེས་ཀྱི་ཚོགས་དྲུག་བཤད་པ་ལ་ཡུལ་ཅན་ཡེ་ཤེས་བཤད་པ་ཟེར་གྱི་རེད། ད་གཉིས་པ་ཡུལ་སྟོང་ཉིད་བཤད་པ་རེད། ཡུལ་སྟོང་ཉིད་བཤད་པ་ལ་དེ་ནས་སྟོང་གཞི་བཤད་པ་དང་སྟོང་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། དེ་ནས་སྟོང་གཞི་བཤད་པ་རེད། དང་པོ་འདིར་སྨྲས་པ། ད་ཡུལ་སྟོང་ཉིད་ལ་དེ་ནས་སྟོང་གཞི་དང་སྟོང་ཚུལ་གཉིས་ཡོད་པའི་ནང་ནས་དང་པོ་འདིར་སྨྲས་པ་སྟེ། དེ་ནས་སྟོང་གཞི་བཤད་པ་ཡིན་ན། ད་ནང་དང་ཕྱི་རོལ་གྱི་སྟོང་གཞི་ནང་སྟོང་གཞི་ཕྱི་རོལ་གྱི་དོན། དེ་ནས་ཕྱི་ནང་གཉིས་ཀ་ཡིན་པ་སྟོང་གཞི་གསུམ། སྟོང་པ་ཉིད་ཀྱི་དངོས་པོ་ཟེར་ན་སྟོང་ཉིད་རང་རེད། སྟོང་པ་ཉིད་ཀྱི་དངོས་པོ་སྟེ་སྟོང་ཉིད་ཟེར། ད་སྟོང་གཞི་བཞི་ཕྱིན་པ་རེད་བ། མཆོག་སྟེ་ཆེན་པོ་དེ་ཡང་སྟོང་གཞི་རེད། མྱ་ངན་ལས་འདས་པ་སྟེ་དོན་དམ་པ་དེ་ཡང་སྟོང་ཉིད་རེད། རྐྱེན་ལས་སྐྱེས་པ་སྟེ་འདུ་བྱེད་དེ་ཡང་སྟོང་གཞི་རེད། ཅིག་ཤོས་ཏེ་འདུས་མ་བྱས་དེ་ཡང་སྟོང་གཞི་རེད། མཐའ་ལས་འདས་པ་སྟེ། དེ་ཡང་སྟོང་གཞི་རེད། རྟེན་འབྲེལ་ལྟ་བུ་རེད་བ། ཐོག་མ་དང་ཐ་མ་མེད་པ་དེ་ཡང་སྟོང་གཞི། དོར་བ་མེད་པ། དོར་བ་མེད་པ་ཟེར་བ་རེད། དེ་ཡང་སྟོང་གཞི་རེད། དེ་ནི་རང་བཞིན་སྟོང་གཞི། ཆོས་ཀུན་ཏེ་ཆོས་ཐམས་ཅད་སྟོང་གཞི། ཆོས་སྐྱེ་ལ་སོགས་ཏེ་རང་གི་མཚན་ཉིད་དེ་ཡང་སྟོང་གཞི། བདེ་སོགས་ཏེ་མི་དམིགས་པ་དེ་ཡང་སྟོང་ཉིད། བདེན་ཏེ་དངོས་པོ་མེད་པའི་ངོ་བོ་དེ་ཡང་སྟོང་གཞི། ཅིག་ཤོས་ངོ་བོ་སྟེ་དངོས་པོ། མཁའ་སྟེ་དངོས་མེད། སྟོང་པ་སྟེ་རང་གི་ངོ་བོ། ད་སྟོང་གཞི་ཞེས་བྱ་བའི་སྟོང་གཞི་དང་། ཆོས་ཀྱི་གཞན་གྱི་ངོ་བོ་ཉིད་དེ་གཞན་གྱི་ངོ་བོ། དེ་ཡང་སྟོང་གཞི། ད་འདི་ཚོ་བར་དུ་སྟོང་གཞི་དེ་རེད། གང་སོགས་རེད། 20་ཐམ་པ་ཕྱིན་པ་རེད། དཔེར་ན་སྟོང་གཞི་ཟེར་བའི་གི་ནི། བུམ་པ་བུམ་པས་སྟོང་ཟེར་བའི་སྐབས་སུ། སྟོང་གཞི་དེ་བུམ་པ་རེད། སྟོང་ཚུལ་དེ་བུམ་པ་དེ་བུམ་པ་ཁོ་རང་གིས་སྟོང་སོང་བ་རེད། དེ་ནང་བཞིན་ནང་དེ་སྟོང་གཞི་རེད། སྟོང་ཚུལ་དེ་ནང་ནང་གིས་སྟོང་སོང་བ་རེད། ཕྱི་རོལ་དེ་ནི་ཀ་བ་ལྟ་བུ་རེད། འདི་ཀ་བ་ཀ་བས་སྟོང་སོང་བ་ཡིན་དུས། དེ་ནི་སྟོང་ཚུལ་བཤད་པ་རེད། བྱས་ཙང་འདི་ཀ་སྟོང་གཞི་20་ཐམ་པ་ལ། ད་སྟོང་ཚུལ་20་ཡོད་རེད་ཟེར། རང་རང་ངོ་བོས་སྟོང་པར་གྱི་སྟོང་པ་ཉིད་ནི་20ར་འདོད་ཟེར་ན། ཨ་ནི་དེ་ལྟ་བུའི་སྟོང་གཞི་20་པོ་ཐམས་ཅད་རང་རང་གི་ངོ་བོས་སྟོང་སོང་བས། ནང་ནང་གིས་སྟོང་། ཕྱི་རོལ་ཕྱི་རོལ་སྟོང་། གཉིས་ཀ་གཉིས་ཀས་སྟོང་། སྟོང་པ་སྟོང་པས་སྟོང་། ཆེན་པོ་ཆེན་པོས་སྟོང་པ་ཡིན་དུས་རང་རང་ངོ་བོས་སྟོང་པས་སྟོང་པ་ཡིན་པའི་ཕྱིར་ན། མདོར་ན་སྟོང་པ་ཉིད་དེ་རྣམ་པ་20་བཤད་པ་ཡིན་ནོ་ཟེར་བ་རེད། འོ་འདི་བཤད་པ་རེད། ད་མདོར་ན་འདིའི་བར་དུ་ག་རེ་བཤད་པ་རེད་ཟེར་ན། ཡེ་ཤེས་ཀྱི་ཚོགས་དྲུག་དེ་བཤད་པ་རེད། ཡེ་ཤེས་ཀྱི་ཚོགས་དྲུག་ད་ལྟ་ང་ཚོ་ངོ་མ་ད་ལྟ་དེ་ཚོགས་དྲུག་ནང་ལ་ཡེ་ཤེས་ཚོགས་དེ། སྦྱོར་ལམ་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་ལ་རེད་དེ། སྤྱིར་བཏང་ནས་ཡེ་ཤེས་ཚོགས་ཟེར་དབྱེ་འབྱེད་བྱས་པ་ཡིན་ན། དེ་ནི་སྦྱོར་ལམ་དྲོད་ནས་འགོ་བཙུགས་ཀྱི་ཡོད་རེད། ཡེ་ཤེས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དྲུག་གཉིས་དེ་ཁྱད་པར་ཡོད་རེད། དེ་དཔེར་ན་དེ་རེད་བ། ཡེ་ཤེས་ཚོགས་དྲུག་བཤད་པའི་སྐབས་སུ། དེ་ནས་ཚང་མ་སྦྱོར་ལམ་ཆོས་མཆོག་སྐད་ཅིག་ཐ་མ་ཡན་ཆད་རེད་དེ། ཡེ་ཤེས་ཀྱི་ཚོགས་བཤད་པའི་སྐབས་སུ་སྦྱོར་ལམ་ཆོས་མཆོག་སྐད་ཅིག་ཐ་མ་ཡིན་པའི་ཁྱབ་པ་ཡོད་མ་རེད། སྤྱིར་བཏང་ནས་བཤད་སོང་བ་རེད་བ། ཨོ་དེ་རེད། ལགས་སོ།